འགོ་བཙུགས་ཀྱི་ཡིན། དེ་རིང་ང་ཚོ་རྒྱ་མཚོའི་དུས་རླབས་སྐོར་བཤད་ཀྱི་ཡིན། རྒྱ་མཚོའི་དུས་རླབས། ཁྱེད་རང་ཚོ་ལ་ཡ་དྲི་བ་ཅིག་ཡོད། དུས་རླབས་དེ་ནི་ཟླ་བའི་ཤུགས་རྐྱེན་གྱིས་བྱེད་ཀྱི་ཡོད་རེད་ལ། ཉི་མའི་ཤུགས་རྐྱེན་ཀྱང་དུས་རླབས་བྱེད་ཀྱི་ཡོད་རེད། འོ་ན་དུས་རླབས་ཆེར་འགྲོ་བ་དེ་གཉིས་ག་རེ་ཤུགས་ཆེ་བ་བྱེད་ཀྱི་ཡོད་རེད། ཉི་མ། ཡང་ན་ཟླ་བ། ག་རེ་རེད་པས། དེ་ག་རེ་རེད། དེ་ཟླ་བ་རེད། ངས་ཁྱེད་རང་ཚོ་ལ་ཡ་དྲི་བ་གཞན་ཞིག་བསྐུར་གྱི་ཡིན། མཐོང་བཞིན་པའི་ས་གཞིའི་རྒྱ་མཚོ་དང་ཟླ་བའི་བར་ལ་ཡ་གོ་ལའི་འཐེན་ཤུགས་ཀྱི་ནུས་པ་ཡོད་པ་དང་། ས་གཞིའི་རྒྱ་མཚོ་དང་། ཟླ་བའི་བར་ལ། ད་དུང་མཐོང་བཞིན་པའི་ས་གཞིའི་རྒྱ་མཚོ་དང་ཉི་མའི་འདུས་རྫས་བར་ལའང་གོ་ལའི་འཐེན་ཤུགས་ཀྱི་ནུས་པ་ཡོད་རེད། བྱས་ཙང་གཉིས་ཀས་འཐེན་གྱི་ཡོད་རེད། ཁྱེད་རང་ཚོས་བྱས་པ་ཡིན་ན་རྒྱ་མཚོའི་ཐོག་ལ་ཡ་ག་རེ་ཤུགས་ཆེ་བ་འཐེན་གྱི་ཡོད་རེད་བསམ་པ་དྲན་གྱི་འདུག་གས། ཉི་མས་རེད། ཡང་ན་ཟླ་བས་རེད། ཟླ་བས་རེད་ཟེར་མཁན་ག་ཚོད་ཡོད་པས། ཡར་བཞེངས་དང་། ཉི་མས་རེད་ཟེར་མཁན་ག་ཚོད་ཡོད་པས། ཉི་མས་ཡིན་པ་ཁྱེད་རང་ཚོས་ག་འདྲས་ཤེས་བྱུང་། གང་འདྲ་བྱས་ནས་ཤེས་བྱུང་། དེ་ག་འདྲས་ཤེས་བྱུང་ངས། ཁྱེད་རང་ཚོ་ངོས་ནས་དེབ་དེ་བཀླགས་པའི་རྗེས་ལ་ཡ་ཧང་སངས་པ་ཞིག་ག་རེ་བྱས་ནས་བྱེད་ཐུབ་མ་སོང་ངས། ངས་ག་དུས་ཡིན་ཀྱང་རྒྱ་མཚོའི་ཐོག་ལ་ཡ་ཟླ་བས་ཤུགས་ཆེ་བ་འཐེན་གྱི་ཡོད་རེད་བསམ་པ་དྲན་གྱི་ཡོད། གང་ཡིན་ཟེར་ན་ཟླ་བ་ཐག་ཉེ་བ་ཡོད་རེད་བ། ཉི་མ་ཧ་ཅང་གི་ཐག་རིང་བ་ཡོད་ཙང་འཐེན་ཤུགས་ཆུང་བ་ཡོད། དེ་ནི་ངས་བསམ་བློ་གང་འཁོར་བ་དེ་ཡིན། དེའི་རྗེས་ལ་ཡང་ང་རང་དངོས་ཁམས་རིག་པར་དབྱིངས་སླེབས་པ་དང་། སྐབས་རེ་དངོས་ཁམས་རིག་པའི་ནང་ལ་ཡང་བསམ་ཡུལ་ལས་འདས་པའི་རིགས་དེ་འདྲ་རྙེད་ཀྱི་རེད། མི་ཚོས་དེ་ག་རེ་ཡིན་ན་དེ་ག་རེ་ཡོང་གི་རེད་ཅེས་ལབ་སྲིད་ཀྱི་རེད། ད་ག་རེ་ཡོང་གི་རེད་པས། ཉི་མ་ཧ་ཅང་གི་ཐག་རིང་པོ་ཡོད་རེད། འོན་ཀྱང་སློབ་ཕྲུག་ཚོ་དེ་ཧ་ཅང་གི་ཆེན་པོ་ཡོད་རེད། ད་ངས་འདུག་སེ་ལབ་དགོས། ཉི་མ་ཚ་བོ་ཡོད་རེད་པ། ཤིང་སྡོང་ལྟ་བུ་གྲིབ་ནག་འོག་ནས་ཐོན་ཏེ་ཉི་མའི་འོག་ལ་ཡར་ཕྱིན་པ་ཡིན་ན་ཁྱེད་རང་ཚོས་ཉི་མའི་དྲོད་ཚོར་གྱི་ཡོད་རེད་པ། ཨོ་དེ་འདྲའི་སྐྱིད་པོ་ལ་དྲོད་ཚོར་གྱི་འདུག་ཅིག་ལབ་སྲིད། ངས་ཚ་པོ་ཚོར་གྱི་འདུག་གང་ཡིན་ཟེར་ན་ཉི་མ་དྲོད་ཚད་ཧ་ཅང་མཐོན་པོ་ཡོད། ཁྱེད་ཚོས་མཁྱེན་གྱི་ཡོད་པས། ངས་ཁྱེད་རང་ཚོ་ཚ་ལ་རྒྱག་སའི་ཁང་པ་ཞིག་ལ་ཁྲིད་ཆོག་དེ་ལ་ཡ་ཚ་ལའི་ལྕགས་རྩེ་མེ་ཁ་ཅིག་ཉི་མའི་ངོས་ལས་ཚ་བ་ཡོད། ཚ་ལ་རྒྱག་སའི་ཁང་པའི་འགྲམ་ནས་འགྲོ་དུས་ཚ་པོ། ཁྱེད་རང་དེའི་འགྲམ་ནས་ཕར་འགྲོ་བའི་སྐབས་སུ་ལ་ཡ་ཨོ་དེ་འདྲ་བྱས་ནས་འགྲོ་གི་ཡོད་མ་རེད། གྲིབ་ནག་ནས་ཉི་མའི་ནང་ལ་ཡར་སླེབས་པའི་དུས་ལ་ཡ་ཨ་ཞེས་ལབ་ཀྱི་ཡོད། དེ་ཉི་མ་ལ་ཡ་དྲོད་ཚད་མཐོན་པོ་ཡོད་ཙང་མ་རེད། ཉི་མ་ཚ་པོ་ཡོད་པའི་རྒྱུ་མཚན་ཤེས་ཀྱི་ཡོད་པས། གང་ཡིན་ཟེར་ན་ཆེན་པོ་ཡོད་ཙང་། ངས་ཟེར་ན། ཆེན་པོ། དཔེ་ཆེན་པོ། ཧ་ཅང་གི་ཆེན་པོ་ཡོད། ཡིན་ནའི་ཐག་རིང་པོར་ཡོད། ཐག་རིང་པོ་ཡོད་པ་ཡིན་ནའི་ཆེན་པོ་ཡོད་རེད། དེ་ས་གཞིའི་རྒྱ་མཚོའི་ངོས་ལ་ཟླ་བ་ལས་ཤུགས་ཆེ་བ་འཐེན་གྱི་ཡོད། བྱས་ན་ཟླ་བས་དུས་རླབས་ལ་ཡ་ཤུགས་རྐྱེན་བྱེད་ཀྱི་ཡོད་པ་དེ་ང་ཚོས་ག་འདྲ་བྱས་ནས་ཤེས་ཐུབ་ཀྱི་ཡོད་རེད་པས། དེ་ཤེས་མཁན་གྱི་མི་དེའི་མིང་ལ་ཡ་ཁོང་ལ་ཡ་ཨའི་ཛེག་མིང་རྗེས་མ་དེ་ཚོད་དཔག་བྱེད་དང་། ཁྱེད་རང་ཚོ་ག་ཚོད་ཁོང་གི་མིང་ཤེས་ཀྱི་མེད་པས། ཨའི་ཛེག་ནིའུ་ཊོན་ནི་དེ་ཤེས་རྟོགས་ཐུབ་མཁན་དེ་ཡིན། ང་རང་ཚོ་ལ་ཡ་འདི་ལ། ཚིལ་དམ་ཤ་བྱི་རིལ་ཡང་ན། ཕིག་ཕིག་གིས་བཟོས་པའི་སྤོ་ལོ་ལྟ་བུ་རིལ་རིལ་ཅིག་ཡོད་ཁུལ་བྱེད། དེ་ཡང་མཉེན་ཆ་དོད་པོ་ཞིག་དང་ཕར་ཚུར་འཁྱུག་ཐུབ་པ་ཞིག་ཡོད། ངས་སྤོ་ལོ་འདི་ཟུར་ནས་འཐེན་པ་དང་། ཁང་པའི་ནང་ལ་ཡ། ཡང་ངས་ས་ཆ་ག་ས་ག་ནས་ཤུགས་ཆེ་ཆུང་གཅིག་པའི་ཐོག་ནས་ཕར་ཚུར་འཐེན་པ་དང་། ག་རེ་ཡོང་གི་རེད་པས་ཟེར་ན་ཏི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 ་ཟེར་ནས་ཁང་པའི་ནང་ལ་ཕར་ཕྱིན་པ་རེད། འདི་ལ་ཡར་སླེབས་པའི་སྐབས་དེ་ཁྱེད་རང་གིས་པར་ཞིག་བརྒྱབ་པ་ཡིན་ན། ད་དུང་བཟོ་ལྟ་སྤོ་ལོ་ལྟ་བུ་རང་འཇགས་སྡོད་ངེས་རེད། རེད་པ། དེའི་ཚབ་ལ་ཡ་ཕིག་ཕིག་འདི་ཡིན་ན། ངས་དེའི་སྒང་ནས་འཐེན་པ་ཆ་བཞག་ཆ་ཤས་འདིའི་སྒང་ནས་ཤུགས་ཆེ་ཙམ་འཐེན་པ་ཡིན་ན། དེ་ནང་བཞིན་དཀྱིལ་དེ་ནས་འཐེན་པ་ཡིན་ན། འདི་ནས་ཤུགས་ཏོག་ཙམ་ཆུང་བ་འཐེན་ན། ཏོག་ཙམ་ཆུང་བ་འཐེན་པ་ཡིན་ན། ངས་ཕིག་ཕིག་གིས་བཟོས་པའི་སྤོ་ལོའི་སྒང་ནས་འཐེན་པ་ཡིན་ན་ཤུགས་ལ་ཡ་ཁྱད་པར་ཆེན་པོ་ཡོང་གི་ཡོད་རེད། ཕིག་ཕིག་གིས་བཟོས་པའི་སྤོ་ལོ་འདི་ཁང་པའི་འཁྲིས་ལ་ཡ་ཕར་འགྲོ་གི་ཡོད་རེད། སྤོ་ལོ་འདི་འདིར་སླེབས་པ་དང་མཉམ་དུ་ང་རང་ཚོས་པར་ཅིག་བརྒྱབ་པ་ཡིན་ན་སྤོ་ལོ་འདི་བཟོ་ལྟ་རང་འཇགས་སྡོད་ཀྱི་རེད་པས། བཟོ་ལྟ་རང་འཇགས་སྡོད་ཀྱི་རེད་པས། བཟོ་ལྟ་རང་འཇགས་སྡོད་ཀྱི་མ་རེད། ཕྱོགས་འདི་ལ་ཡོད་པ་དེ་ལས་མགྱོགས་པོ་འགྲོ་གི་ཡོད་རེད། འདི་ལ་ཡོད་པ་དེ། འདི་ནི་མཉེན་ཆས་ཡོད་པའི་རྫས་ཤིག་རེད་པ། བྱས་ཙང་ཕྱོགས་འདི་ཕལ་ཆེར་ཕྱི་ངོས་དེར་སླེབས་ཀྱི་རེད། ཕྱོགས་འདི་ནས་ཧ་ཅང་ཐག་རིང་པོ་འཐེན་མེད་ཙང་འདིའི་རྒྱབ་ལ་ཡར་སླེབས་ཀྱི་ཡོད་རེད། ད་ཕིག་ཕིག་གིས་བཟོས་པའི་བཟོ་ལྟ་དེ་ག་རེ་ཆགས་ཀྱི་རེད་པས། འདི་འདྲ་བོ་ཆགས་ཀྱི་རེད། འདུག་སེ་འཐེན་པ་འདྲ་བོ་ཆགས་ཀྱི་རེད་པ། མ་རེད་པས། བྱེད་སྟངས་གཅིག་པའི་ཐོག་ནས་ག་རེ་བྱེད་ཀྱི་རེད་ཚོད་དཔག་བྱེད་དང་། རྒྱ་ནས་ཡར་འགོ་བཙུགས་རྗེས་མཚོ་ནས་ཡར་མཇུག་བསྡུ་གི་ཡོད་རེད། ཚོད་ལྟ་བྱེད་དང་། དེ་ནི་ས་གཞིའི་རྒྱ་མཚོ་ཡིན། གང་ཡིན་ཟེར་ན་འདི་ནི་ང་ཚོའི་ས་གཞི་ཆགས་ཀྱི་ཡོད། ཟླ་བ་འདི་ལ་ཡོད། ཟླ་བས་ཕྱོགས་འདི་ལས་ཤུགས་ཆེ་བ་འཐེན་གྱི་ཡོད། ཕྱོགས་འདི་ལ་ཡོད་པ་དེ་ལས། ག་རེ་བྱས་ནས། ལན་འདི་ལས་སླ་པོ་རེད། རང་གི་གཡས་གཡོན་ལ་ཡང་སྐད་ཆ་དྲིས་དང་། ཚང་མ་འདི་ལ་ཡ་འདུག་ག་ག་རེ་བྱས་ནས་ཕྱོགས་འདི་ཤུགས་ཆེ་བ་འཐེན་གྱི་ཡོད་རེད། ཕྱོགས་འདི་ལས། གང་ཡིན་ཟེར་ན་ཕྱོགས་འདི་ཐག་ཉེ་བ་ཡོད་རེད་ཟེར་མཁན་ག་ཚོད་ཡོད། འདི་ཐག་ཉེ་བ་ཡོད་རེད། ཐག་ཉེ་བ་ཡོད་ན་འཐེན་ཤུགས་ཆེ་བ་ཡོད་རེད། དེ་གནད་འགག་གང་ཡང་མི་འདུག་ག་འགྲིག་ཤག་བྱས་ཙང་ཕྱོགས་འདི་ལ་ཡ་བཟོ་ལྟ་ཞིག་ཐོན་པ་དང་འདི་རྒྱབ་ལ་ཡ་ལུས་ཀྱི་ཡོད་རེད། ད། འཛམ་གླིང་དངོས་གནས། ཟླ་བའི་ཕྱོགས་སུ་ཡ་འགྲོ་གི་འདུག་གས། འཛམ་གླིང་སྟེང་ནས་ང་ཚོས་མ་རེད་མ་རེད་མ་རེད། ཟླ་བས་འཛམ་གླིང་ཕྱོགས་ལ་ཡོང་གི་ཡོད་བསམ་གྱི་ཡོད། འཛམ་གླིང་སྟེང་འཐེན་ཤུགས་ཡོད། ངས་ཟེར་ན་འཛམ་གླིང་དང་ཟླ་བའི་བར་ལ་ཡ་འཐེན་ཤུགས་ཡོད་པ་དང་དེ་ཟླ་བ་འདུག་སེ་འཐེན་གྱི་ཡོད་རེད། འགྲིག་སོང་ངས། ག་རེ་བྱས་ནས་མདུང་ཐུང་རྒྱག་གི་ཡོད་མ་རེད་པས། གང་ཡིན་ཟེར་ན་འདུག་སེ་འགྲོ་གི་ཡོད་རེད། བྱས་ཙང་ཕར་འཐེན་བྱས། འདིར་ཡོང་རྒྱུའི་ཚབ་ལ་ཡ་འདུག་སེ་འགུལ་སྐྱོད་བྱེད་ཀྱི་ཡོད་རེད། འདིར་མ་སླེབས་པར་འདིར་སླེབས་ཀྱི་ཡོད་རེད། འདུག་སེ་འཐེན་འགྲོ་གི་ཡོད། འདིར་སླེབས་རྒྱུའི་ཚབ་ལ་འདིར་སླེབས་ཀྱི་ཡོད། མཐའ་ནས་སྒོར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 ་བྱས་ནས་འགྲོ་ཡོང་དུས། ཚོད་དཔག་བྱེད་དང་མགྱོགས་ཚད་ཁ་ཕྱོགས་དེ་ག་རེ་ཡོང་གི་རེད་པས། སྒོར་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 བྱས་ནས་འགྲོ་བའི་སྐབས་ལ་ཡ། འཛམ་གླིང་གི་ལྟེ་བའི་ཕྱོགས་སུ་རེད་པས། བྱས་ཙང་ཟླ་བས་ང་ཚོའི་མཐའ་ནས་འདུག་སེ་བྱས་ནས་སྐོར་བ་རྒྱབ་ཀྱི་ཡོད་རེད། དེ་ནི་སྐུད་པ་གཅིག་གི་རྩེ་ལ་ཡ་རྡོ་གཅིག་བཏགས་ནས་ང་ཚོས་འདུག་སེ་བྱས་ནས་སྐོར་བ་རྒྱབ་པ་དང་འདྲ་བོ་ཞེ་དྲག་ཡོད་རེད། ང་ཚོས་སྐུད་པ་དང་མཉམ་དུ་ཡོད་པའི་ནུས་ཤུགས་སྐོར་དང་དེ་ངའི་ཕྱོགས་སུ་བྱ་བ་བྱེད་ཀྱི་ཡོད་པའི་སྐོར་བཤད་ཟིན། རྡོ་དེ་དངོས་གནས་ངའི་ཕྱོགས་ལ་ཡ་སྐོར་བ་རྒྱག་གི་ཡོད་རེད། དེ་མ་ཡིན་ན་གཞན་ལ་འགྲོ་གི་རེད་བ། འོན་ཀྱང་དེས་ག་དུས་ཡིན་ཀྱང་ང་ལ་ཡ་སྐོར་བ་བརྒྱབ་ནས་བསྡད་ཀྱི་ཡོད་རེད། འདི་འདྲ་བྱས་ནས་བསྡད་ཀྱི་ཡོད་རེད་བ། དེ་ནང་བཞིན་འདི་ལ་ཡོང་གི་ཡོད། གལ་སྲིད། རང་ཉིད་ཟླ་བའི་སྒང་ལ་ཡ་ཡོད་པ་ཡིན་ན། ཟླ་བས་ག་རེ་བྱེད་ཀྱི་རེད་པས། ཁོང་ཚོས་ག་རེ་ལབ་ཀྱི་རེད། མ་རེད་མ་རེད། ཟླ་བ་འཇིག་རྟེན་དཀྱིལ་ལ་ཡོད། འཛམ་གླིང་ང་ཚོས་སྐོར་བ་རྒྱག་གི་རེད་ལབ་ཀྱི་རེད། ག་འདྲས་སྐོར་བ་རྒྱག་གི་ཡོད་རེད་པས། གཉིས་ཀས་ཕན་ཚུན་སྐོར་བ་རྒྱག་གི་ཡོད་རེད། ཁྱེད་རང་ཚོས་འཛམ་གླིང་འདི་འདྲ་བོ་ཡོད་པ་དང་འཇིག་རྟེན་ཁམས་གང་སར་ལ་ཡ་སྐོར་བ་རྒྱག་གི་ཡོད་རེད་བསམ་གྱི་ཡོད་རེད། བྱས་ཙང་འཛམ་གླིང་དང་ཟླ་བ་གཉིས་ཀྱིས་གཅིག་གིས་གཅིག་ལ་ཡ་སྐོར་བ་རྒྱག་གི་ཡོད། འཐེན་ཤུགས་ཀྱི་ཐུན་མོང་གི་ལྟེ་བ་དེ། འཐེན་ཤུགས་ཀྱི་ཐུན་མོང་གི་ལྟེ་བ་ད་དུང་འཛམ་གླིང་ནང་ལ་ཡོད། དེ་འདྲ་ཡིན་པ་ཡིན་ན་ལས་འཛམ་གླིང་གིས་ཟླ་བ་ལ་ཡ་སྐོར་རྒྱག་གི་ཡོད་རེད་བསམ་གྱི་ཡོད་རེད། ཕྱོགས་འདི་ལ་ཡོད་པ་དེ་ཐག་ཉེ་བས་མགྱོགས་པ་འགྲོ་གི་ཡོད་རེད། ཕྱོགས་འདི་ལ་ཡོད་པ་དེ་ལས་དེ་ནས་ནར་འགྲོ་གི་ཡོད་རེད། དེ་ནས་འཛམ་གླིང་རིལ་རིལ་ཞིག་འདིའི་ཐོག་ལ་ཡ་ཡོད་རེད། ཉི་མ་རྟག་པར་སྐོར་ར་རྒྱག་གི་ཡོད། ཉིན་ལྟར་ཆུ་ཚོད་24། དེ་རྗེས་ག་རེ་བྱེད་ཀྱི་རེད་ཟེར་ན་ཆུའི་རྦ་རླབས་མཐོན་པོ་ནང་བཞིན་སྐོར་ར་རྒྱག་གི་རེད། དེ་ནས་ཡང་ང་ཚོས་རྦ་རླབས་དམའ་བོ་ཞིག་ནང་བཞིན་སྐོར་ར་བརྒྱབ། དེ་ནས་ཡང་བསྐྱར་རྦ་རླབས་མཐོན་པོ་དང་། དམའ་བོ། མཐོན་པོ། དེ་འདྲ་བྱས་ནས་འཛམ་གླིང་ཡང་བསྐྱར་སྐོར་རྒྱག་གི་ཡོད་རེད། འདུག་སྐོར་གཟིགས་ཨ། ཟླ་བ་འདི་ལ་ཡོད་ཁུལ་བྱས། འཐེན། ག་དུས་ཡིན་ཀྱང་འདི་འདྲ་བོ་ཡོང་གི་རེད། རྣམ་པ་ཚོ། ངས་ལས་སླ་བོ་བཟོ་གི་ཡིན། ས་གཞིའི་གདོས་ཚད་དེ་འདི་ལ་མེད་ཁུལ་བྱས། དེ་ཧ་ཅང་གལ་ཆེ་བའི་འགྱུར་བ་གཏོང་གི་ཡོད། ད་ང་རང་ཚོའི་ངོས་ནས་དངོས་གནས་འདི་ལ་ཡ་ལས་སླ་བོ་བཟོ་གི་ཡོད་པ་རེད། འཛམ་གླིང་ལ་ཡ་ས་གཞིའི་གདོས་ཚད་མེད་པར་རྦ་རླབས་ཤིག་ནང་བཞིན་བསམ་བློ་བཏང་བ་ཡིན་ན། འདིའི་ཕྱོགས་ལ་ཡ་རླབས་བྱས། འདི་ལའང་རླབས་བྱས། འདིའི་ནང་ལ་ཡ་ཀོང་ཀོང་ཡོད་རེད། བྱས་ཙང་འདི་ལ་ཡོད་པའི་མི་ཞིག་གིས་ཨོ། རྒྱབ་ལ་འགྲོ་གི་འདུག་མཐོན་པོ། རླབས་མཐོན་པོ། མཐོན་པོ་དེ་རྒྱུན་ལྡན་དང་མི་འདྲ་བར་མི་ཊར་གཅིག་ཙམ་གྱི་མཐོ་བ་ཡོད། འདིའི་སྒང་ལ་ཡ་ཨོ། རླབས་དེ་ཆུང་དུ་འགྲོ་བ་དང་དམའ་རུ་ཡང་འགྲོ་གི་ཡོད། རེད་བ། དེ་ནས་འདིའི་ཚུལ། ཡང་རླབས་དེ་མཐོ་རུ་འགྲོ་གི་ཡོད། དམའ་བོ། མཐོ་བོ། དམའ་བོ། མཐོ་བོ། དམའ་བོ། མཐོ་བོ། བྱས་ཙང་ཆུ་ཚོད་24ནང་ལ་ཡ་དུས་རླབས་ག་ཚོད་རྒྱག་གི་ཡོད་རེད་པས། ཉ་ནས་འགོ་བཙུགས། གཉིས། ཆུ་ཚོད་24ནང་ལ་ཡ་དུས་རླབས་དམའ་བོ་ག་ཚོད་རྒྱག་གི་ཡོད། དེ་ཆུ་ཚོད་23ཆགས་ཀྱི་རེད། ག་རེ་བྱས་ནས། ཟླ་བ་འདི་ནང་བཞིན་སྡོད་ཀྱི་མ་རེད་པ། ཟླ་བ་འདི་ལ་འབྱུང་གི་ཡོད་པ་ནང་བཞིན་སྐོར་བ་རྒྱག་གི་ཡོད་རེད་པ། བྱས་ཙང་རོབ་ཚོད་བྱས་ན་ཉིན་གཅིག་ལ་དུས་རླབས་གཉིས་རྒྱག་གི་ཡོད། མཐོ་བ་གཉིས་དང་། དམའ་བ་གཉིས། དེ་མཐོང་བདེ་བོ་རེད་པ་ཡ། མར་འཐེན་པ་དང་། གལ་སྲིད་གོམ་པ་བརྒྱབ་ནས་འགྲོ་བའི་སྐབས་ལ་ཡ་མི་གཅིག་གིས་སྟོད་ཐུང་ནས་མར་འཐེན་ན། འདི་ནས་འཐེན། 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 ཕྱོགས་ཚང་མ་ནས་གཅིག་པ་འཐེན་པ་ཡིན་ན། ཁྱེད་རང་ལ་ཡ་འགུལ་སྐྱོད་ཐེབས་པ་ལས་སྟོད་ཐུང་རེག་གི་མ་རེད་པ། ཡིན་ནའི་གོམ་པ་བརྒྱབ་ནས་འགྲོ་བའི་སྐབས་ལ་ཡ་མི་གཅིག་གིས་ཕྱོགས་གཅིག་ཁོ་ན་ནས་འཐེན་པ་ཡིན་ན་ཕྱོགས་གཞན་དེ་ནས་མ་འཐེན་པ་ཡིན་ན་སྟོད་ཐུང་རེག་གི་རེད་པ། ཕྱོགས་གཅིག་དེ་ཕྱོགས་གཅིག་ལས་ཤུགས་ཆེ་བ་འཐེན་ཙང་རེད་པ། ད་འཐེན་ཤུགས་ལ་ཡ་ཁྱད་པར་ཡོད་པའི་སྐབས་སུ། སོ་སོས་ཕར་འཐེན་པའི་ཚོར་སྣང་ཡོང་གི་ཡོད། དེ་འདྲ་སོང་ཙང་དུས་རླབས་ཡོང་གི་ཡོད། དུས་རླབས་མི་འདྲ་བ་མང་པོ་ཡོང་གི་ཡོད། ཟླ་བའི་ནང་ལ། ང་ཚོས་ཉི་མའི་འཐེན་ཤུགས་ཀྱི་ཁྱད་པར་ཤེས་ཀྱི་ཡོད་རེད་པས། ལན་ནི་ཤ་ནས་འགོ་འཛུགས། རེད་ལ་མཇུག་བསྡུ། ཚོད་དཔག་བྱེད་དང་། ཚོད་ལྟ་བྱེད་དང་། དེའི་དཀྱིལ་ལ་ཡ་སྐྱིད་ཡོད་རེད། རེད་བ། ཉི་མས་ཀྱང་དུས་རླབས་ལ་རྐྱེན་བྱེད་པ་ཁྱེད་ཚོས་ཤེས་ཀྱི་ཡོད་པས། རེད་བ། ཉི་མ་ཧ་ཅང་ཐག་རིང་བས། དེས་ཕྱོགས་འདི་དང་གཅིག་པ་གཅིག་རྐྱང་ཞིག་ཕར་འཐེན་གྱི་ཡོད་རེད། འདིའི་ཕྱོགས་ལ་ཡ། ཧ་ཅང་གི་ཐག་རིང་བའི་ཁྱད་པར་དེ་ཙམ་གྱི་ཆེན་པོ་རང་ཡོད་མ་རེད། བྱས་ཙང་ཉི་མས་སྨྱོ་བ་ལྟར་ཧ་ཅང་གི་ཤུགས་ཆེན་པོ་འཐེན་གྱི་ཡོད། ལྡབ་180ཤུགས་ཆེ་བ་འཐེན་གྱི་ཡོད། ཡིན་པ་ཡིན་ནའི་ལས་ཐག་རིང་ཙང་ཁྱད་པར་དེ་ཙམ་མངོན་གྱི་ཡོད་མ་རེད། ཉེ་པོ་ཡོད་ན་ཁྱད་པར་ཡོད་རེད། ཟླ་བ་ཐག་ཉེ་རུ་སླེབས་པ་ཡིན་ན་ག་རེ་བྱུང་གི་ཡོད་པ་ཁྱེད་རང་ཚོས་ཤེས་ཀྱི་ཡོད་པས། ཞོར་ལ་ཡ་རྦ་རླབས་གཉིས་ལ་གང་ཡོང་གི་རེད་པས། ལན་ནི་ད་ནས་འགོ་བཙུགས་ལ་ནས་མཇུག་བསྡུ་གི་ཡོད། ཚོད་ལྟ་བྱེད་དང་། ཟླ་བ་རེད། ཟླ་བ་ལའང་རླབས་གཟུགས་གཉིས་ཡོང་གི་ཡོད་རེད། འགྲིག་སོང་ངས། འོན་ཀྱང་ཟླ་བའི་རླབས་གཟུགས་དེ་གཉིས་བརྟན་པོ་བྱས་ནས་བསྡད་ཀྱི་ཡོད་རེད། གང་ཡིན་ཟེར་ན་དེའི་སྐོར་བ་འཁྱིལ་བ་ནང་བཞིན་རྒྱུན་དུ་དེ་ལྟར་རྒྱག་གི་ཡོད། དེའི་སྐོར་ལ་ཡང་ང་ཚོས་སྔོན་མ་ནས་བཤད་ཟིན་པ་རེད། བྱས་ཙང་ཟླ་བའི་སྒང་ལ་ཡང་ཆུ་ཚོད་6རེའི་ནང་ཡར་འགྲོ་བ་དང་མར་འགྲོ་བ་མཐོང་གི་མེད། དེ་ལྟར་སྡོད་ཀྱི་ཡོད། དེ་ནི་རྐང་སྤོལ་གྱི་བཟོ་ལྟ་འདྲ་བོ་ཡོད། རེད་བ། ཟླ་བ་ཐག་ཉེ་རུ་ཉེ་རུ་འགྲོ་བ་དང་ག་རེ་བྱུང་གི་ཡོད་པ་ཤེས་ཀྱི་ཡོད་པས། དུས་རླབས་ཀྱི་ཤུགས་ཆེ་རུ་འགྲོ་བའམ་ཡང་ན་ཆུང་རུ་འགྲོ་བ་ཡང་ན་རང་འཇགས་སྡོད་ཀྱི་ཡོད་རེད་པས། ཆེ་རུ་འགྲོ་གི་རེད། ཟླ་བ་ཧ་ཅང་ཐག་ཉེ་པོ་སླེབས་དུས་ག་རེ་བྱུང་གི་ཡོད། གང་ས་གང་ནས་ཕར་འཐེན་པ་དང་འཐེན་ནས་རེག་གི་ཡོད་རེད། རེག་པ་ན་ཟླ་བའི་མཐའ་ལ་སྐོར་བ་བརྒྱབ་ནས་བསྡད་ཀྱི་ཡོད་རེད། དེ་ནས་ཨ་ལོང་ཆེན་པོ་ཞིག་ནང་བཞིན་ཁྱབ་འགྲོ་གི་རེད། རྒྱུ་སྐར་ཞིག་གི་ནང་ལ་ཡང་སྔོན་ནས་དེ་ལྟར་བྱུང་ཡོད་པ་ཁྱེད་རང་ཚོས་ཤེས་ཀྱི་ཡོད་པས། གཟའ་ནས་འགོ་བཙུགས་ཏེ་པ་ལ་མཇུག་བསྡུ་གི་ཡོད། རྣམ་པ་ཚོ་དེ་ག་རེ་རེད་པས། རེད། གཟའ་སྤེན་པ་རེད། དེ་མིན་གཞན་ནས་སྐར་མ་རྣམ་རྒྱལ་དང་སྐར་མ་མཚོ་རྒྱལ་རེད། མཁྱེན་སོང་ངས། ཨ་ལོང་། ཟླ་བ་ཧ་ཅང་ཐག་ཉེ་པོ་སླེབས་ན་ས་རྡོ་ཁ་འཐོར་བ་དེ་ཚོ་ཚུར་རུབ་ནས་སྐོར་བ་རྒྱག་གི་ཡོད། ཇི་ཙམ་གྱི་ཐག་ཉེ་བོ་ཡོད་པ་དེ་ཙམ་གྱི་དུས་རླབས་ཤུགས་ཆེ་བ་ཡོང་གི་ཡོད་རེད། ཐག་རིང་བ་དང་ཉེ་བའི་བར་གྱི་འཐེན་ཤུགས་དེ་ཚང་མ་མཉམ་དུ་བཞག་པའི་ཤུགས་ལས་ཆེ་བ་ཡོད། བྱས་ཙང་རྒྱུ་མཚན་ནི་ཐག་རིང་བ་དང་དེའི་བར་གྱི་ཉེ་བའི་འཐེན་ཤུགས་ནི། དེ་ཚོ་ཚང་མ་མཉམ་དུ་ཕར་བཞག་བཞག་པའི་ཤུགས་ལས་ཆེ་བ་ཡོང་སྲིད་ཀྱི་རེད་པ། གསལ་པོ་ཆགས་སོང་། བྱས་ཙང་ཐག་ཧ་ཅང་རིང་པོ་ཡོད་ན་དུས་རླབས་ཀྱི་ཤུགས་མང་པོ་ཡོང་གི་མེད། འོན་ཀྱང་འཐེན་ཤུགས་ཀྱི་ཁྱད་པར་ཡོད་སའི་ཐག་ཉེ་པོར་དུས་རླབས་ཤུགས་ཆེ་བ་ཡོང་གི་ཡོད། བྱས་ཙང་དེའི་གནས་ཚུལ་དེ་ཤེས་སོང་ངས། ཉི་མ་རྟག་པར་རེ་ཞིག་དུས་རླབས་ཤུགས་ཆེ་ལོས་གཅིག་པ་ཡོང་གི་ཡོད་མ་རེད། སྐབས་རེ་མཐོ་བ་དང་སྐབས་རེ་དམའ་བ་དེ་འདྲ་ཡོང་གི་ཡོད་རེད། དེའི་རྒྱུ་མཚན་དེ་ག་རེ་རེད་པ་ལབ་པ་ཡིན་ན། ཟླ་བ་དང་ཉི་མ་གཉིས་ཀས་དུས་གཅིག་ལ་ཡར་ཕར་འཐེན་གྱི་ཡོད་ཙང་རེད། གཟིགས་དང་། ཟླ་བས་འདི་ནས་ཕར་འཐེན་གྱི་ཡོད་ན། ཉི་མ་འདི་ལ་ཡར་ཡོད་པ་བྱས། ཕྱོགས་གཅིག་མཚུངས་ཀྱི་ཕར་འཐེན་གྱི་ཡོད་པ་ཡིན་ན། བྱས་ཙང་དེ་ལ་བརྟེན་བྱས་རྦ་རླབས་དེ་བས་ཀྱང་ཤུགས་ཆེ་བ་ཡོང་གི་ཡོད། ཟླ་བ་ནང་བཞིན་འདིར་ཉི་མས་ཀྱང་ཤུགས་རྐྱེན་1%ཙམ་བྱེད་ཀྱི་ཡོད་རེད། 1%ཟེར་ན་ཧ་ཅང་ཆེན་པོ་རེད་པ། དེ་ག་ཙམ་ཡོད། དེ་དག་བང་བསྒྲིགས་བཞག་པ་ཡིན་ན་དུས་རླབས་ཧ་ཅང་ཧ་ཅང་མཐོན་པོ་ཡོང་གི་རེད་པ། ཡང་དུས་རླབས་ཧ་ཅང་དམའ་བ་ཡང་ཡོང་གི་ཡོད། ད་དེས་ག་རེ་བསྟན་གྱི་རེད་ཟེར་ན། ཉི་མ་ཕྱོགས་འདི་ལ་ཡོད་ན། ཡང་ན་འདི་ལ། ཤུགས་རྐྱེན་གཅིག་མཚུངས་ཡོང་གི་རེད། དུ་ཚང་མས་བང་ཙམ་བསྒྲིགས་བྱས་བསྡད་ཡོད་པ་ཡིན་ན། ཉི་མ་ཕྱོགས་འདི་རུ་ཡོད་པ་ཡིན་ན། རྣམ་པ་ཚོ། ད་ང་ཚོའི་གནས་སྟངས་འདིར་ག་རེ་ལབ་ཀྱི་རེད་པས། ཟླ་བ་གཅིག་གི་ནང་ཟླ་བ་དང་ཉི་མ་གཉིས་ཀ་འཛམ་གླིང་ཕར་ལ་ཡ་ཕྱོགས་གཅིག་ལ་ཡོད་པ་ཡིན་ན། ཡང་ན་ཟླ་བ་དང་འཛམ་གླིང་ཉི་མའི་ཕར་ལ་ཡ་ཡོད་པ་ཡིན་ན། ག་རེ་ལབ་ཀྱི་རེད་པས། ང་ཚོས་ཚེས་གཅིག་ཟླ་བ་ཟེར། གང་ཡིན་ཟེར་ན་མཚན་མོ་འདིའི་སྒང་ལ་ཡ། མི་དེ་ཚོས་ནམ་མཁར་ཟླ་བ་གང་ཡང་མཐོང་གི་མེད། རྣམ་པ་ཚོ་ཟླ་བ་ཉིན་རྟག་པར་མཐོང་གི་མེད། སྐབས་རེ་ཉི་མའི་དཀྱིལ་ལ་ཟླ་བ་མཐོང་གི་ཡོད། རེད་བ། གལ་སྲིད་ཏག་ཏག་ཉི་མའི་མདུན་ལ་ཡ་ཡོད་པ་ཡིན་ན་ང་ཚོས་དེ་ལ་ག་རེ་ལབ་ཀྱི་རེད་པས། རྣམ་པ་ཚོ་ག་རེ་ལབ་ཀྱི་རེད་པས། ད་དེ་ལ་ག་རེ་ལབ་དགོས་རེད་པས། གཟའ་འཛིན་རེད། འགྲིག་སོང་ང་། དེ་ནས་དེའི་འོག་ལ་ཡ་གྲིབ་ནག་ཐོན་རྗེས་ང་རང་ཚོ་ལ་ཡ་སྐྱིད་སྣང་ཡོང་གི་ཡོད་རེད། རེད་བ། ཡིན་ནའི། སྤྱིར་བཏང་ནས་ཏག་ཏག་བང་བསྒྲིགས་བྱས་བཞག་ཡོད་མ་རེད། བྱས་ཙང་ཚེས་གཅིག་ཟླ་བ་ལབ་ཀྱི་ཡོད། མཐོང་ཐུབ་ཀྱི་ཡོད་མ་རེད། མུན་ནག་གི་ཕྱོགས་སུ་ལྟ་གི་ཡོད་རེད། མཚན་མོའི་ནམ་མཁར་ལྟོས་དང་། ཡིན་ནའི་གནས་སྟངས་གཞན་དག་ལ་ག་འདྲས་ཆགས་ཀྱི་ཡོད་ན། གལ་སྲིད་ཉི་མ་ཕྱོགས་གཞན་ལ་ཡོད་པ་ཡིན་ན། འཛམ་གླིང་འདི་ལ་ཡོད་པ་བྱས། ཟླ་བ་འདི་ལ་ཡོད་པ་ཡིན་ན། ང་ཚོས་ཟླ་བ་གང་འདྲ་ཞིག་མཐོང་གི་ཡོད་ན། ཉ་གང་ཟླ་བ། རེད། འདི་ལ་ག་རེ་ཡོང་གི་ཡོད་རེད་ཟེར་ལབ་པ་ཡིན་ན། འདི་ཟླ་བའི་མུན་ནག་གི་ཕྱོགས་དང་། འདི་འཛམ་གླིང་གི་མུན་ནག་གི་ཕྱོགས་དེ་ཡིན། འདི་ལ་སྡོད་མཁན་མི་ཚོས་ཡར་ལྟ་དུས་ཉ་གང་ཟླ་བ་མཐོང་གི་ཡོད། མཁྱེན་སོང་ངས། གོ་ལའི་ས་ཁྲ་འདི་ལ་ཡོད་པ་བྱས། དཔེར་ན། གལ་སྲིད་ངས་གློག་ཤུགས་ཤིག་སྤར་ནས་ཁྱེད་རང་ཚོའི་རྗེས་ལ་ཡར་ཡོང་པ་ཡིན་པ་ཡིན་ན། ས་ཁྲ་འདིའི་སྒང་ལ་ཡར་བཞག་གི་ཡིན་ད། དེའི་རྗེས་ལ་ཡར་ཁང་པའི་ནང་གི་གློག་ཚང་མ་ཕར་བསད་རྗེས། ཕྱོགས་ཚང་མ་ནས་འོད་བརྒྱབ་ན། ས་ཕྱོགས་གང་ས་ག་ནས་ས་ཁྲའི་སྟེང་ལ་ཡར་གློག་ཤུགས་བརྒྱབ་པ་ཡིན་པ་ཡིན་ན། ས་ཁྲར་བལྟས་ནས་གློག་ཤུགས་ག་ནས་ཡོང་གི་ཡོད་པ་ཤེས་ཐུབ་ཀྱི་རེད་པས། ས་ཁྲའི་འོག་གང་ཚར་ལ་གློག་འབར་བ་དང་སྒང་ལ་ཡང་ནག་ཁུང་ཡིན་པ་ཡིན་ན། ནག་ཁུང་གློག་ཤུགས་ག་པར་ཕོག་གི་རེད་པས། ཨོ་གཅིག་བྱས་ན་སྒང་ལ་ཡོད་ཀྱི་རེད་ལབ་མཁན་ག་ཚོད་ཡོད་པས། སུ། ཡར་བཞེངས་དང་། གློག་ཤུགས་ག་ནས་ཕོག་གི་རེད་པས་རྣམ་པ་ཚོ། འོག་ནས་ཡར་ཡོང་གི་རེད། རེད་བ། ད་གློག་ཚང་མ་སྤར་ནས་ས་ཁྲ་ལ་ཡར་བལྟས་པ་ཡིན་པ་ཡིན་ན་གློག་ཤུགས་ག་པར་ཕོག་གི་རེད་པས། གཅིག་བྱས་ན་རང་གི་རྒྱབ་ལོགས་དང་ཡང་ན་རང་གི་མདུན་ལ་ཡིན་ནའི་སོ་སོ་ཡོད་སའི་ཁ་ཐུག་དེ་ལ་ཡོད་རེད། གལ་སྲིད་གློག་སྤར་ནས་ཡོད་པ་དེའི་སྒང་ལ་ཡང་1%མཐོང་བ་ཡིན་ན་1%ད་དེའི་རྒྱབ་ལོགས་སླེབས་ཀྱི་མ་རེད་པས། གཅིག་བྱས་ན་ཕྱོགས་འདིར་གློག་སྤར་ཡོད་པ་དང་ཁྱེད་རང་ཚོས་ཕྱོགས་འདིར་གློག་སྤར་ཡོད་པ་མཐོང་ཐུབ། བྱས་ཙང་ཟླ་བ་གང་འདྲ་ཡོད་པ་དེ་ཉི་མ་གང་དུ་ཡོད་མེད་ལ་རག་ལས་ཡོད་པ་གསལ་བོ་རེད་བ། ལབ་ཡག་ཚང་མ་དེ་རེད། ཡིན་ནའི་ཉ་གང་ཟླ་བ་ཤར་བའི་སྐབས་སུ་ཡ། དུས་རླབས་གང་འདྲ་ཡོད་རེད་པས། ཧ་ཅང་མཐོན་པོ་ཡོད་རེད་པས། ལན་ཡིན་ནས་འགོ་བཙུགས་ཀྱི་ཡོད། གྲོགས་པོ་གཅིག་ཡོད་རེད། གྲོགས་པོ་དེ་རང་དང་མཉམ་དུ་ཉ་སོག་འཚོལ་བར་འགྲོ་འདོད་ཡོད་རེད། ཉ་སོག་འཚོལ་བ་ཧ་གོ་གི་ཡོད་བ། ཉ་ཤ་དེ་ཚོ་ཟ་མྱོང་ཡོད་པས། དེ་ཚོ་ག་ནས་བྱུང་གི་ཡོད་པ་ཤེས་ཀྱི་ཡོད་པས། དུས་རླབས་མཐོན་པོ་མེད་པའི་འདམ་བག་དཀྱིལ་ལ་ཡ་ཕྱིན་ཏེ་བྲུས་པ་ཡིན་པ་ཡིན་ན་ལག་ཆ་འཁྱེར་བྱས་དུས་རླབས་དམའ་བོ་ཡོད་སར་བཙལ་ན། དངོས་གནས་དུས་རླབས་དམའ་བོ་ཡོད་པའི་སྐབས་ལ་ཡ་ཉ་སོག་མང་བ་རྙེད་ཀྱི་ཡོད་རེད། ངས་དེ་འདྲའི་མང་པོ་བྱེད་མྱོང་། རེད་བ། ཉ་སོག་འཚོལ་དུས། ཁྱེད་རང་ཚོ་ཉ་སོག་འཚོལ་བར་འགྲོ་དགོས་ཀྱི་ཡོད་ན། ཟླ་བ་གཅིག་གི་ནང་དུས་ཚོད་ཏག་ཏག་ལ་འགྲོ་དགོས་ན། མི་ཁ་ཤས་ཀྱིས་ལབ་ན། ཝེ་ངས་ཉ་སོག་འཚོལ་བའི་དུས་ཚོད་ཏག་ཏག་དེ་ཤེས་ཀྱི་ཡོད། རེས་གཟའ་སྤེན་པའི་དགོང་མོ་ལ་ཡ་ཚན་པ་15འཁེལ་གྱི་ཡོད་རེད། ང་ཚོ་གཟའ་སྤེན་པ་ལ་འགྲོ། ང་ཚོས་ཉ་གང་ཟླ་བའི་སྐབས་སུ་འཚོལ་བར་འགྲོ་ཞེས་ལབ་ཀྱི་ཡོད། དེའི་སྐོར་ལ་ཡ་ཁྱེད་རང་ཚོ་ལ་ཡ་ངེས་གཏན་གང་ཡང་ཡོད་མ་རེད། བྱས་ཙང་འཇིག་རྟེན་ཁམས་ཡ་མཚན་ཆེ་བའི་སྐོར་ལ་ཡ་རྒྱུས་མངའ་ཡོད་པའི་རང་གི་གྲོགས་པོ་རྣམས་ལ་ཡ་སྐད་ཆ་དྲི་དགོས་རེད། ཁོང་གི་གྲོགས་པོ་རྣམ་པ་ཚོ་ཁྱེད་རང་གི་གཡས་གཡོན་ལ་ཡ་བཞུགས་ཡོད་ཀྱི་རེད། རང་ཁོང་ཚོ་ཧང་སངས་པའི་སྒོ་ནས་དེ་ཉ་སོག་འཚོལ་བའི་དུས་ཚོད་ཏག་ཏག་རེད་དམ་ཡང་ན་དུས་ཚོད་ཏག་ཏག་མ་རེད་པའི་སྐོར་ལ་ཡ་བསམ་བློ་བཏང་དགོས་རེད། ཡིན་ད། རྣམ་པ་ཚོ་ལན་ག་རེ་རེད་པས། ཉ་སོག་འཚོལ་བའི་དུས་ཚོད་དེ་ད་ག་རང་རེད། ང་འགྲོ་དགོས་པའི་དུས་ཚོད་རེད་ལབ་མཁན་ག་ཚོད་ཡོད་པས་ལག་པ་རྐྱོང་དང་། གཅིག་གཉིས་གསུམ། འགྲིག་མ་སོང་། མ་རེད། མཐོན་པོ་མེད་པའི་སྐབས་དང་ཚེས་གཅིག་ཟླ་བའི་སྐབས་ལ་ཡང་ང་འགྲོ་གི་ཡིན་ལབ་མཁན་ག་ཚོད་ཡོད། ང་ཚེས་1ལ་འགྲོ་གི་ཡིན། ཐ་ན་ཁོང་ཡང་གཅིག་པ་རེད། མ་རེད་པས། ང་ཟླ་བ་ཕྱེད་ཀ་ཤར་བར་འགྲོ་གི་ཡིན། ཡང་ན་ང་བསམ་བློ་ཡག་པོ་གཏོང་ཐུབ་ཀྱི་མེད། ངས་ཤེས་ཀྱི་མེད། ང་འདིར་ཟིན་བྲིས་རྒྱག་པར་ཡོང་པ་ཡིན། ཁྱེད་རང་ང་ལ་གསུངས་དང་། ངས་མར་ཁྲིད་ནས་བློ་འཛིན་བྱེད་ཀྱི་ཡིན། ང་ལྟ་ཙམ་བྱེད་པར་ཡོང་པ་ཡིན་ཟེར་མཁན་ག་ཚོད་ཡོད་པས། ཉ་གང་ཟླ་བའི་ཤར་བའི་སྐབས་སུ་ཡ། དུས་རླབས་མཐོན་པོ་ག་ཚོད་ཆགས་ཀྱི་ཡོད་རེད་པས། ཧ་ཅང་མཐོན་པོ་རེད་པས། ཁྱེད་རང་གིས་དུག་ལོག་མཐོན་པོའི་སྐབས་སུ་ཡང་ཉ་སོ་འཚོལ་བར་འགྲོ་གི་ཡིན་པས། ཡང་ན་དུག་ལོག་དམའ་བོ་མ་སླེབས་བར་སྒུག་གི་ཡིན་པས། ཕྱིར་ཆུ་ཚོད་6་སྒུག་ནས་ཕྱིན་པ་རེད། རེད་བ། ད་ཉ་གང་ཟླ་བ་ཤར་བའི་སྐབས་སུ་ལ་ཡར་འགྲོ་གི་ཡིན་པས། དེ་དུས་ཚོད་ཏག་ཏག་རེད་ཟེར་མཁན་ག་ཚོད་ཡོད། གང་ཡིན་ཟེར་ན་ཉ་སོ་མང་བ་རག་གི་རེད། རྒྱུ་མཚན་ནི་ཆུ་ཕར་རྒྱུག་གི་དང་དངོས་གནས་དམའ་བོ་ཆགས་ཀྱི་ཡོད། དེ་དུག་ལོག་དམའ་བོ་རེད། ལག་པ་རྐྱོང་དང་། ཁང་པ་འདིའི་ཕྱོགས་ལ་ཡང་མི་གཉིས་ལས་མི་འདུག་ངས་ཁྱེད་རང་ཚོ་ལ་ཡང་རེས་གཟའ་སྤེན་པའི་ཉིན་གཟུགས་པོ་འཁྲུ་བའི་སྐབས་ཅིག་བྱེད་ཤོག་ལབ་ཀྱི་ཡིན། ཁྱེད་རང་ཚོ་གཟུགས་པོ་འཁྲུ་བའི་སྐབས་ལ་ཡང་ཁྲུས་གཞོང་ནང་ལ་ཡང་ཆུ་གང་བཀང་། དེའི་རྗེས་ལ་ཡང་ཆུ་ཚང་མ་ཕར་ཚུར་དཀྲུག་དཀྲུག་བཏང་པ་ཡིན་པ་ཡིན་ན། ཁྱེད་རང་མདུན་ནས་དཀྲུག་དཀྲུག་གཏོང་བའི་སྐབས་ལ་ཡང་དེ་ཧ་ཅང་གི་མཐོན་པོ་ཡོང་གི་རེད་བ། དེ་ཉ་གང་ཟླ་བའི་དུས་དེ་རེད། ལམ་སེང་ཁ་བསྒྱུར་ནས་སོ་སོའི་རྒྱབ་ལ་ལྟ་དུས། ག་རེ་མཐོང་གི་རེད་པས། ཚོད་དཔག་བྱེད་དང་། ག་རེ་མཐོང་གི་རེད་པས། ཧ་ཅང་གི་ག་རེ། མ་རེད། མཐོན་པོ་མ་རེད། ག་རེ། ཧ་ཅང་གི་དམའ་བོ་རེད། དེ་ནི་ཉ་གང་ཟླ་བ་ཤར་བའི་དུས་ཚོད་རེད། ཧ་ཅང་གི་མཐོ་བའི་དུག་ལོག་འདི་ཧ་ཅང་ག་རེ། གཅིག་དེད་འགྲོ་གི་རེད་པས། ཧ་ཅང་དམའ་བས་དེད་འགྲོ་གི་རེད། དེ་དཀྲུག་དཀྲུག་གཏོང་རྒྱུའི་ཆུ་ཧ་ཅང་མང་པོ་ཡོད། ལྟོས་དང་། བྱས་ཙང་འདིའི་རྒྱབ་ལ་ཡོད་མི་དེ་ཚོས་དེའི་རིགས་མཐོང་ཐུབ་པ་ཡག་པོ་རེད། ས་ཆ་གཅིག་ལ་ཡང་ཧ་ཅང་མཐོ་པོ་ཡོད་ན་གཞན་ཞིག་ལ་ཧ་ཅང་དམའ་བོ་ཡོང་གི་ཡོད། ཆུ་ག་ནས་སླེབས་པ་རེད། བྱས་ཙང་རེད། ཁྱེད་ཚོས་ཉ་གང་ཟླ་བ་ཤར་བ་དང་ཉ་སོ་འཚོལ་བར་འགྲོ་གི་ཡོད་རེད། རེད་བ། གང་ཡིན་ཟེར་ན་སྐབས་དེ་དུས་དུག་ལོག་ཧ་ཅང་དམའ་བོ་ཡོད་རེད་བ། གཅིག་བྱས་ན། ཨོ་གཅིག་བྱས་པ་ཡིན་ན་དུག་ལོག་ནི་ཤི་སོ་ཁོ་རང་གཅིག་པུས་བྱས་པ་ལས། ས་གཞི་རིལ་མོ་ཡིན་ཙང་ཡིན་གྱིན་རེད། གང་ཡིན་ཟེར་ན་ས་གཞི་རིལ་མོ་ནི་རིལ་རིལ་དང་མཁྲེགས་པོ་རེད། རེད་བ། འཛམ་བུ་གླིང་འདི་རིལ་རིལ་དང་མཁྲེགས་པོ་རེད་པས། ཚ་ལུ་མ་ལྟ་བུ་རེད་བ། ངོས་འོག་ལ་ག་རེ་ཡོད་རེད། པགས་པའི་འོག་ལ་ག་རེ་ཡོད་རེད། གླིང་ཕྲན་ཆེན་པོ་ལ་ཡང་ཉེ་ཆར་འགྲོ་མྱོང་ངས། ཕ་གིར་ཡ། དེ་ཚོ་ཚང་མ་གཞུང་སྒོ་རེད་འདུག་གཞུང་སྒོ་དེ་ས་གཞི་ཞུན་མའི་ཆ་ཤས་ཡིན་པ་དང་། ཆ་ཤས་གཞན་མ་རྣམས་ཉི་མ་དང་ཐག་ཉེ་བ་ཡོད་རེད། ཟླ་བ་དང་ཆ་ཤས་གཞན་ལས། རེད་བ། བྱས་ཙང་དེ་ག་རེ་བྱེད་ཀྱི་རེད་པས། དེ་མར་ནར་ནས་དེའི་རྗེས་ལ་ག་རེ་ཡོང་གི་རེད་པས། ས་གཞིའི་དུག་ལོག་ཡོང་གི་ཡོད་རེད། དེ་ནི་མི་ཊར་1་གི་1/4་ཙམ་ཡོད། རྒྱབ་དང་མདུན། རྒྱབ་དང་མདུན། རྒྱ་མཚོའི་དུག་ལོག་ནང་བཞིན་ཆུ་ཚོད་6་རེ་བཞིན་འཁུམ་འགྲོ་གི་ཡོད། ས་གཞིའི་སྟེང་གི་དུག་ལོག་འཛམ་བུ་གླིང་ནང་ལ་ཡ་མེ་རི་རྡོལ་ཡག་དང་ས་ཡོམ་རྒྱག་ཡག་གི་ཉེན་ཁ་ཆེ་ཤོས་དེ་ཁྱེད་རང་བྱས་ན་ག་དུས་རེད་བསམ་གྱི་འདུག་གས། ཉ་གང་ཟླ་བ། ཡང་ན་གཞན་ཞིག་ལ། ཉ་ནས་འགོ་བཙུགས། ཉ་གང་ཟླ་བ། ག་རེ་བྱས་ནས། དེ་ཧ་ཅང་ནར་ནས་ཡོད། སན་ཧྥ་རན་སིས་ཀོ་ལ་1906་ལ་ས་ཡོམ་བརྒྱབ་པ་རེད། ཉ་གང་ཟླ་བ་དང་ཐག་ཉེ་པོ་ཡོད། ཚང་མ་བང་བསྒྲིགས་ནས་ཡོད་རེད། ཧ་ཅང་ནར་ཡོད་རེད། ད་དུང་རླུང་ཁམས་ཀྱི་ནང་ལ་ཡང་དུག་ལོག་ཡོང་གི་ཡོད་རེད། འཛམ་གླིང་གི་རླུང་ཁམས་ནང་ལ་ཡ། འདོད་ཆགས་དམའ་བོ་དམའ་བོ་ལས་ཡོད་མ་རེད། ཡིན་ནའི་དེ་ལ་ཡ་ཡོད་རེད། རླུང་ཁམས་སྒང་ལ་ཡ་གློག་ལྡན་རྡུལ་ཕྲན་ཚང་མ་ཡོད་རེད། གློག་ལྡན་རྡུལ་ཕྲན་ནི་རླུང་རྡུལ་ཁ་ཐོར་ནས་ཡོང་བའི་བར་སྣང་ཕྱི་མའི་འོད་ཟེར་ལས་གྲུབ་པའི་རྩ་བའི་རྡུལ་ཞིག་ཆགས་བསྡད་ཀྱི་ཡོད་རེད། ད་ང་ཚོར་ག་རེ་རག་གི་རེད་ཟེར་ན་འགྱུར་བ་ཆེན་པོ་ཞིག་རག་གི་ཡོད་རེད། འགྱུར་བ་དེ་གློག་ལྡན་རྡུལ་ཕྲན་དེ་དང་བགོ་འགྲེམས་བྱེད་པའི་ཁྲོད་ཟླ་བ་དང་ཉི་མའི་གནས་སྟངས་མཉམ་དུ། ཉ་གང་ཟླ་བའམ་ཚེས་1་ཟླ་བ་ཤར་བའི་སྐབས་ལ་ཡ་རླུང་ཁམས་ཀྱི་གནོན་ཤུགས་ཆེ་ཤོས་དེ་ཡོང་གི་ཡོད་རེད། བྱས་ཙང་འགྱུར་བ་དེ་ཚོས་ག་རེ་སྤྲོད་ཀྱི་ཡོད་རེད་ཟེར་ན་ཁབ་ལེན་གྱི་རླབས་སྤྲོད་ཀྱི་ཡོད་རེད། ཁབ་ལེན་གྱི་རླབས་དེ་ཚོས་གོ་ལའི་སྟེང་ལ་ཡ་བབས་བསྡད་པའི་འགྱེད་འཕྲོ་བའི་འོད་ཟེར་དེ་ཚོར་ཡ་མང་ལོས་ཀྱི་སྟངས་འཛིན་བྱེད་ཀྱི་ཡོད་རེད། དེ་མར་ཡོང་ནས་ཕོག་གི་ཡོད་རེད། ཁྱེད་རང་ཚོ་ངོས་ནས་ད་ལྟ་འགྱེད་འཕྲོའི་འོད་ཟེར་མར་ཡོང་གི་ཡོད་པ་ལ་དོ་སྣང་བྱུང་ངས། མར་འདུག་སེ་ཡོང་ན་གལ་སྲིད་ཁྱེད་རང་ལ་ཡ་མ་ཕོག་བྱས་ཕྱིན་པ་ཡིན་ན་དེ་ལ་ཡ་དོ་སྣང་བྱེད་ཀྱི་ཡོད་མ་རེད། སྡུག་ཅག་ཡག་པོ། ཕོག་ས་ལ་རག་ལུས་ཡོད། གལ་སྲིད་དེ་རང་ལ་ཕོག་པ་དང་ཡག་པོ་མིན་ན་ཡང་སོ་སོ་ལ་མ་དགའ་སའི་མི་གཅིག་ལ་ཕོག་ཡོད་ན་ཡག་པོ་ཡིན་སྲིད་ཀྱི་རེད། དེ་དག་ཚང་མ་ང་ཚོ་རྒྱུན་དུ་ཕོག་གི་ཡོད་རེད། རྒྱུན་དུ། སྐབས་དེར་ཁེབས་ཕྲན་བུ་ཡོད་པ་དེས་དུག་ལོག་ག་ཚོད་ཡོང་མིན་སྟངས་འཛིན་བྱེད་ཀྱི་ཡོད་རེད། ཁྱེད་རང་ཚོ་ངོས་ནས་ཚོད་དཔག་བྱེད་སྟངས་གཏིང་རིང་པོ་དང་ཐུང་ངུའི་འགྱུར་བ་ཆེ་ཤོས་དེ་ག་དུས་ཡོང་གི་ཡོད་མེད་དང་ཁབ་ལེན་པའི་དུས་ཚོད་ལ་ཡ་དུག་ལོག་ག་དུས་ཡོང་གི་ཡོད་མེད་ཀྱི་ཚོད་དཔག་བྱེད་སྟངས། དེ་ལ་ཡ་ཁབ་ལེན་དུག་ལོག་ག་དུས་ཡོང་གི་མིན། ལན་ནི་ཟླ་བ་ཉ་ནས་འགོ་འཛུགས་ཀྱི་ཡོད་རེད། ཉ་གང་ཟླ་བའི་སྐབས་ལ་ཡ་རང་གི་གྲོགས་པོ་ཚོར་སྐབས་རེ་རྒྱུན་ལྡན་དང་མི་འདྲ་བའི་གནས་ཚུལ་དེ་འདྲ་བྱུང་གི་ཡོད་པའི་དོ་སྣང་བྱུང་ངས། དེ་ག་རེ་དང་འབྲེལ་བ་ཡོད་རེད་ལབ་ན། དངོས་ཁམས་རིག་པ། ལི། རྒན་ལགས་ཁྱེད་རང་གིས་ཚེས་1་ཟླ་བ་གསུངས་ཡོད་པ། ཚེས་1་ཟླ་བ་ཟེར་དུས་ག་དུས་རེད། རེད། ཨོ་ཚེས་1་ཟླ་བ་རེད་པས། ཉ་གང་ཟླ་བ་རེད་པས། ངས་ཉ་གང་ཟླ་བ་ལབ་དུས་ཁྱེད་རང་འགྲིག་པ་རེད། ཉ་གང་ཟླ་བར་ཤུགས་རྐྱེན་གཅིག་པ་ཡོད། ཚེས་1་གམ་ཉ་གང་ཟླ་བའི་དུས་ཚོད་དེ་ཟླ་བ་གཅིག་ནང་ཐེངས་མ་གཉིས་ཡོད་རེད། རེད་བ། རྣམ་པ་ཚོས་ཟླ་བ་སྔོན་པོ་ཟེར་ན་གང་ཡིན་ཤེས་ཀྱི་ཡོད་པས། དངོས་ཁམས་རིག་པ་མ་རེད། ཟླ་བ་སྔོན་པོ། ལོ་གཉིས་ཀྱི་སྔོན་ལ་ཡང་ངས་ཟླ་བ་སྔོན་པོ་ཟེར་ན་གང་ཡིན་མིན་དེ་ཤེས་བྱུང་། ཟླ་བ་སྔོན་པོ་ཐེངས་གཅིག་ཁྱེད་རང་ཚོ་ག་ཚོད་ཀྱིས་ཟླ་བ་སྔོན་པོ་ཟེར་བ་ཤེས་ཀྱི་ཡོད་པས། གཅིག་གལ་སྲིད་ངས་ཁྱེད་རང་ཚོ་ལ་ལབ་པ་ཡིན་པ་ཡིན་ན་ཁྱེད་རང་ཚོས་ཤེས་ཀྱི་རེད་བ། ཨ་ནི་ལོ་ཁ་ཤས་རྗེས་ལ་ཡང་ངས་ཁྱེད་རང་ཚོ་ལ་ཡང་ཟླ་བ་སྔོན་པོ་ཟེར་སྐད་ཆ་དྲིས་པ་ཡིན་ན། ཝེ། ཟླ་བ་སྔོན་པོ་ཟེར་ན་འདི་འདྲ་ཅིག་ཡོད་རེད་པས། ཁྱེད་རང་ཚོ་ངོས་ནས་འདི་ཧ་ཅང་སྙིང་རྗེ་པོ་ཞེ་དྲག་འདུག་ངས་ནམ་ཡང་བརྗེད་ཀྱི་མེད་ཟེར་ལབ་སྲིད་ཀྱི་རེད་བ། ཡིན་ནའི་འཛིན་གྲྭའི་ནང་ལབ་པ་ཡིན་ན་ཁྱེད་རང་ཚོ་བརྗེད་འགྲོ་གི་རེད་བ། ཁྱེད་རང་ཚོའི་ངོས་ནས་ལིས་སམ་ཡང་ན་གཞན་ནས་ཤེས་ཐབས་ཤིག་དང་། གྲོགས་པོ་ཚོ། ཟླ་བ་སྔོན་པོའི་དོན་ག་རེ་རེད་པས། ཟླ་བ་སྔོན་པོ་ཟེར་ན་ག་རེ་རེད་པས། དེ་དངོས་གནས་སྔོན་པོ་རེད་པས། ལན་མ་ནས་འགོ་འཛུགས་ཀྱི་ཡོད། མཇུག་བསྡུ་ཡག་ལན་དེ། རེད་ནས་མཇུག་བསྡུས། ཚོད་ལྟ་བྱེད་དང་། ཡ་ཡ་འགྲིག་གི་རེད། ཁྱེད་རང་ཚོས་ཟླ་བ་སྔོན་པོའི་དོན་ཤེས་ཀྱི་ཡོད་ན་དེ་དངོས་ཁམས་རིག་པ་དང་འབྲེལ་བ་མེད། དེ་དབྱིངས་ཞེ་དྲག་ཡོད་རེད། དྲི་བ། འདི་ཚོ་ཚང་མ་ལོག་གི་ཁ་དོག་ལི་ཝང་རེད་པས། ཁྲུམས་སྟོད་ཟླ་བ་ཟེར་ན་ག་རེ་རེད་པས། དེ་ཡང་བརྟག་དཔྱད་བྱེད་དང་། འདི་ལ་ཡང་འཛམ་གླིང་ཡོད་པ་བྱས། ང་ཚོ་ཕྱི་ངོས་འདི་ལ་ཡང་ལངས་ནས་ཡོད། ནུས་ཤུགས་ཀྱིས་ང་ཚོ་མར་འཐེན་གྱི་ཡོད། ས་གཞིའི་གདོས་ཚད་ཀྱིས་མར་འཐེན་གྱི་ཡོད། ང་ཚོའི་གདོས་ཚད་དང་ས་གཞིའི་གདོས་ཚད་བར་གྱི་འཐེན་ཤུགས་དང་ང་ཚོའི་ལྟེ་བ་དང་འཛམ་གླིང་གི་ལྟེ་བའི་བར་གྱི་རྒྱང་ཚད་གཉིས་ཀྱི་ཆ་སྙོམས་བཟོས་ཏེ་ལྗིད་ཚད་ཟེར་བའི་ནུས་ཤུགས་འདི་རག་གི་ཡོད་རེད། དེ་རེད་བ། ང་ཚོ་ལ་ལྗིད་ཚད་ཡོད་རེད། གང་ཡིན་ཟེར་ལབ་པ་ཡིན་ན་འཐེན་ཤུགས་ཀྱི་རྐྱེན་པས་ཡོང་གི་ཡོད་རེད། ང་ཚོ་འཛམ་གླིང་གི་ནང་དཀྱིལ་ལ་མར་ཕྱིན་པ་ཆ་བཞག་དཀྱིལ་སྟོང་པ་སྟོང་རྐྱང་ཞིག་ལ་སླེབས་པ་རེད། སྟོང་པ་ཞིག་ལ་ད་དེ་སྟོང་པ་ཡིན་པའི་ཁུལ་བྱས། འདི་ལ་སླེབས་དུས། ལྗིད་ཚད་ག་ཚོད་ཡོད་རེད་པས། ཆེན་པོ་ཡང་ན་ཆུང་ཆུང་། ལན་འགོ་བཙུགས་ཡ་དེ། རོགས་པ་དང་གྲོས་བསྡུར་བྱེད་དང་། རོགས་པ་དང་མཐུན་གྱི་འདུག་གས་ལྟོས་དང་། ལན་ག་ནས་འགོ་བཙུགས་ཡོད་རེད་པས། མ་ནས་མ་རེད། ཉ་ནས་མ་རེད། ཀླད། ཀླད་ཀོར། དཀྱིལ་དེ་སོ་སོ་ལྗིད་ཚད་གང་ཡང་ཡོད་མ་རེད། རྒྱུ་མཚན་ག་རེ་བྱས་ནས། སྒང་ལ་གཟིགས་དང་། སོ་སོ་འདུག་འཐེན་འགྲོ་གི་ཡོད། འདུག་འཐེན། ཕྱོགས་གང་ས་ག་ནས་འཐེན། ཕྱོགས་ཚང་མ་སོ་སོ་འདུག་ཁ་ཐུག་འཐེན་གྱི་ཡོད། གཟིགས་དང་། ཚང་མས་ཁ་ཐུག་འཐེན་གྱི་ཡོད། ཡིན་པ་ཡིན་ནའི་ལས་སོ་དཀྱིལ་འདིར་སླེབས་པ་དང་ཚང་མས་མར་འཐེན་གྱི་ཡོད་རེད། རེད་བ། ཚང་མས་འདུག་བྱས་ནས་མར་འཐེན་གྱི་ཡོད་རེད། ཡིན་ནའི་འོག་འདི་ལ་ཡར་སླེབས་དུས་འདི་ནས་མར་འཐེན་པ་དང་། ཡང་འདི་ནས་འཐེན་པ་དང་། འདི་ནས་ཕར་འཐེན་པ། འདི་ནས་ཚུར་འཐེན། བསྡོམས་པའི་ཤུགས་ཚད་ག་ཚོད་རེད་པས། འདི་ཚོ་ཚང་མ་བསྡོམས་པ་ཡིན་ན་ག་རེ་ཆགས་ཀྱི་རེད་པས། མར་ཁ་ཐུག་འགྲོ་གི་རེད། བསྡོམས་སྟོབས་ཀྱང་ཀླད་ཀོར་ཆགས་ཀྱི་རེད། བྱས་ཙང་འདིའི་དཀྱིལ་འདི་ལ་ཡ་ཕྱོགས་ཡོངས་ནས་ལྗིད་ཚད་ཡོད་མ་རེད། དེ་ཡག་པོ་མ་རེད་པས། འཛམ་གླིང་གི་དཀྱིལ་དེ་ལ་ཡ། ལྗིད་ཚད་འཇལ་བྱེད་ཀྱི་རྒྱ་མ་ཞིག་སྒང་ལ་ཡོད་པ་ཡིན་ན་འཕར་ཆག་གང་ཡང་ཡོང་གི་མ་རེད། གང་ཡིན་ཟེར་ལབ་པ་ཡིན་ན་ཕྱོགས་ག་ས་ག་ནས་འཐེན་བསྡད་པའི་ལྗིད་ཚད་ཚང་མ་ལོག་མེད་པ་ཆགས་ཀྱི་ཡོད་རེད། ཕྱེད་ཀ་འདིར་སླེབས་པ་ཡིན་ན་ག་འདྲ་ཡོད་ན། འདི་ལ་ཨི་ཁུང་གཅིག་ཕིག་འོ་འདི་ནས་ཡ་རྒྱ་མ་བརྒྱབ་པ་ཡིན་པ་ཡིན་ན། ལྗིད་པོ་ཡོད་རེད་པས། ཡང་མོ་ཡོད་རེད། མི་ག་ཚོད་ཀྱིས། ང་ཏན་ཏན་མེད། ཏན་ཏན་གང་ཡང་མེད། ངའི་བསམ་པ་ཡང་བ་ཡོད་ཀྱི་རེད་ཟེར་མཁན་ག་ཚོད་ཡོད། ལག་པ་རྐྱོང་དང་། མདུན་གྲལ་མ་གཏོགས་ཚང་མ་རེད་ཤག་གཅིག་མ་གཏོགས། འགྲིག་ག་འགྲིག་ག་འགྲིག་ག་མདུན་ལ་བཞུགས་མཁན་ཁྱེད་རང་ཚོ་ཚང་མ་རྗེས་ལ་རྒྱབ་ལ་རྒྱུགས་ཨ། གཟིགས་དང་། ལག་པ་བརྐྱང་མཁན་ཚོ་ལ་ཡ་གཅིག་གཟིགས་དང་། རྒྱབ་གྲལ་ལ་ཡ་གཅིག་གཟིགས་དང་། ཁོ་ཚོས་མདུན་ལ་ཡ་བལྟས་ནས་ལག་པ་ཡར་བརྐྱང་གི་འདུག་བ། ཁྱེད་རང་ཚོ་ལ་ཡ་དེ་འདྲའི་ཁེ་ཕན་དེ་ཡོད་མ་རེད། ཡིན་ནའི་ངས་རྩེད་མོ་རྩེ་བ་ཡིན་ད། ཁྱེད་རང་ཚོ་ལ་ཡ་ལྗིད་ཁོག་ཆུང་བ་ཡོད་རེད། ག་རེ་བྱས་ནས་རེད་པས། རེད། ཁྱེད་རང་ཚོ་འདི་ལ་ཡ་ཀླད་ཀོར་རེད། ལྗིད་ཁོག་འདི་དང་འདིའི་བར་རེད་ལབ་ན་འགྲིག་གི་རེད། ཡང་ན་མ་རེད། སྐར་མ་གཅིག་སྒུག་ཨ། འདི་ལ་ལྟ་སྟངས་གཞན་ཞིག་ཡོད། ཁྱེད་རང་འདི་ལ་ཡ་ཡོད་དུས། ས་ཆ་འདི་ཚང་མས་ཁྱེད་རང་འདིའི་སྒང་ལ་ཡ་མར་འཐེན་འགྲོ་གི་ཡོད་རེད། ཡིན་ནའི་འདི་ཚང་མས་ཁྱེད་རང་སྒང་ལ་ཡར་འཐེན་པ་ཡིན་པ་ཡིན་ན། ཕྱོགས་དེ་ལ་ཡ་གང་ཡང་མ་འཐེན་པ་འདྲ་བོ་ཞིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲས་མ་རེད་པས། གང་ཡིན་ཟེར་ལབ་པ་ཡིན་ན་ས་གཞིའི་རི་མོའི་གྲུབ་རྡུལ་ཚང་མས་ང་ཚོ་འཐེན་གྱི་ཡོད་རེད་བ། བྱས་ཙང་འདི་ལ་ཡ་ཆ་ཤས་དེ་དག་གི་རྒྱ་མ་ལ་ཡ་འགོག་རྐྱེན་ཕྲན་བུ་ཡོད་རེད། དེ་ལ་བརྟེན་ནས་ལྗིད་ཚད་ཉུང་བ་ཡོད་རེད། ཡིན་པ་ཡིན་ན་ལས་འདུག་སེ་ང་ཚོས་ཐིག་གཅིག་འཐེན་རྒྱུའི་ཚབ་ལ་ཡ་ང་ཚོས་དེ་མེད་པ་བཟོས་པ་ཡིན་ན། བྱས་ཙང་དེས་ང་རང་ཚོ་ལ་ཡ་གྲུབ་འབྲས་ཧ་ཅང་ཡག་པོ་ཞིག་བསྟན་ཐུབ་ཀྱི་ཡོད་རེད། ད་དེ་ལ་ཡ་དབྱེ་ཞིབ་བྱེད་སྟངས་གཞན་ཞིག་ཀྱང་ཡོད་རེད། དེ་འདུག་སེ་རེད། གལ་སྲིད་སོ་སོ་ལམ་ཕྱེད་ཀ་འདི་ལ་ཡོད་པ་དང་། གལ་སྲིད་ཁྱེད་རང་གི་དམིགས་བསལ་གྱི་ཕྱེད་ཐིག་འདི་བྲིས་པ་ཡིན་ན། དེ་འཛམ་གླིང་གི་ཕྱེད་ཐིག་ལས་ཐུང་བ་ཆགས་ཡོད། ས་སྟོང་འདི་ལ་ཡ་བསམ་གཞིག་བྱས། དེ་ནས་ས་སྟོང་དེ་ལ་ཡོད་པའི་གདོས་ཚད་དེ་དང་། སོ་སོའི་གདོས་ཚད། རྒྱང་ཚད་འདི་བཅས་བརྩིས་པ་ཡིན་ན། དེ་སོ་སོའི་ལྗིད་ཚད་གསར་པ་རེད། གལ་སྲིད་སོ་སོ་ལམ་ཕྱེད་ཀ་ལ་ཡོད་པ་ཡིན་ན་དེའང་ཕྱེད་ཀ་ཆགས་ཀྱི་རེད། ལྗིད་ཚད་ཕྱེད་ཀ། ས་ཆ་འདི་ཚོ་ཚང་མའི་སྐོར་ལ་གང་ཡིན་པ་ཤེས་ཀྱི་ཡོད་པས། འདི་དག་ཚང་མ་གཡུག་བཞག་ན་འགྲིག་གི་རེད། གང་ཡིན་ཟེར་ན་འདིར་དེ་དག་གིས་རང་གི་ཐོག་ལ་རྩ་བ་ཉིད་ནས་འཐེན་གྱི་ཡོད་མ་རེད། རྩ་བ་ཉིད་ནས་འཐེན་གྱི་མེད། ག་དུས་ཡིན་ཡང་སོ་སོའི་གཅིག་གྱུར་གྲུབ་ཚད་ལྡན་པའི་ས་སྟོང་འདི་ནང་ལ་ཡོད་ན། ས་ཆ་དེས་རང་གི་ཐོག་ལ་ཡ་འཐེན་གྱི་མེད། དེ་གཡུག་བཞག་ན་འགྲིག་གི་ཡོད་རེད། གདོས་ཚད་ཆུང་དུ་ཆུང་དུ་ཆུང་དུ་འགྲོ་ན་དེ་ག་ནང་བཞིན་ལྗིད་ཚད་ཀྱང་ཆུང་དུ་ཆུང་ཆུང་དུ་འགྲོ་གི་རེད། མཐར་རྒྱང་ཐག་འདི་ཀླད་ཀོར་ཆགས་དུས་ལྗིད་ཚད་ཀྱང་ཀླད་ཀོར་ཡིན། གང་ཡིན་ཟེར་ན་གདོས་ཚད་མེད། ཡིན་པ་ཡིན་ནའི་ལས་ཕྱི་ལ་ཡང་གདོས་ཚད་ཡོད་པ་ཡིན་ན་ས་ཆ་དེ་རང་གིས་གཡུག་བཞག་ན་འགྲིག་གི་ཡོད་རེད། བྱས་ཙང་དེའི་ཐད་ལ་ཡང་ངས་ཁྱེད་རང་ཚོ་ལ་ཡང་རྒྱུ་མཚན། རྒྱུ་མཚན་ཆུང་ཆུང་ཞིག་བཤད་ཆོག། འདི་ལ་ཡ་གྲུབ་ཚད་ལྡན་པའི་ས་ཆ་ཞིག་ཡོད། ངའི་བསམ་པར་ཁྱེད་རང་ཚོས་དེའི་དཀྱིལ་ལ་ཡ། དཀྱིལ་ལ་ཅ་ལག་གང་ཞིག་ཡིན་ཀྱང་། ལྗིད་ཁོག་མེད་པ་ཤེས་ཀྱི་ཡོད་ཀྱི་རེད། གང་ཡིན་ཟེར་ན་དེའི་ཕྱོགས་ཚང་མ་ནས་གཅིག་མཚུངས་ཀྱི་ཕར་འཐེན་གྱི་ཡོད་རེད། ད་ངས་ག་རེ་བྱེད་ཀྱི་ཡིན་ཟེར་ན་འདི་གསལ་པོ་བཟོ་འདོད་བྱུང་། ང་ཚོ་གང་དུ་ཡོད་ཀྱང་ཁྱད་པར་ཡོད་མ་རེད། བྱས་ཙང་ང་ཚོས་ག་རེ་བྱེད་དགོས་རེད་ཟེར་ན་ང་ཚོས་འདི་ལ་ཡ་རྟགས་ཅིག་བརྒྱབ། འདིའི་རྒྱང་ཚད་དེ་ལ་ཡ། འདི་ལས་ལྡབ་གཉིས་ཀྱིས་རིང་བ་ཡོད། ཁྱེད་རང་ཚོའི་བསམ་པ་ཕྱོགས་འདི་དང་འདི་ཡང་ནུས་པ་ཉམས་ནས་བར་གནས་ཆགས་ཀྱི་རེད་བསམ་གྱི་འདུག་གས། ད་ང་ཚོས་མཁྲེགས་བཟུང་གི་སྙུང་ཞིག་བསམ་བློ་བཏང་། སྙུང་དབྱིབས། དེ་ལ་M1་འབོད་པ་དང་། འདི་ལ་ཡ་D1། འདི་ལ་ཡ་ང་ཚོས་M2། འདི་ལ་ཡ་2D། རེད་བ། D དང་2D་ལབ་ཀྱི་ཡིན། ད་ང་ཚོ་སྙོམས་ཐོག་ལ་གཟིགས་དང་། རྣམ་པ་ཚོ་སྙོམས་ཐོག་ལམ་སྟོན་ལ་བསམ་བློ་གཏོང་ཨ། འདིའི་སྒང་གི་ཤུགས་ཚད་ནི། ང་ཚོའི་གདོས་ཚད་ཆགས་ཀྱི་ཡོད། ཐིག་རྟགས་འདིའི་གདོས་ཚད་ལྟ་བུ། རེད་བ། དུས་ཚོད་འདི་M1། དེ་ལ་ཡ་D གིས་བགོས་པ་ཡིན་ན། དེ་ནི་ཤུགས་ཚད་ཡིན། འདིའི་སྒང་ནས་འཐེན་མཁན་གྱི་ཤུགས་ཚད་དེ། ཤུགས་ཆེ་བ་ཡོད་རེད་བསམ་གྱི་ཡོད་ཀྱི་རེད། དེ་ལ་གདོས་ཚད་ཡོད་ཙང་། ཡང་ན་ཁྱེད་ཚོས་ཆུང་བ་ཡོད་རེད་བསམ་སྲིད་ཀྱི་རེད། དེ་ལ་ཐག་རིང་པོ་ཡོད་ཙང་། ཚོད་དཔག་བྱེད་དང་། དེ་ལ་གཅིག་གིས་གཞན་ག་རེ་བྱེད་ཀྱི་རེད་པས། རེད་བ། སོ་སོ་ཕྱི་ལོགས་འདི་ལ་ཡ་ཡོད་པ་ཡིན་ན། འདུག་བྱས་ནས་འདབ་གཉིས་ཡོད་པ་ཡིན་ན། འདི་འདྲས་བྱས་ནས་འདབ་གཉིས་ཡོད་པ་ཡིན་ན། བྱས་ཙང་M2་དེ་ཕྱི་ལོགས་ཡོད་རེད། M1་དང་བསྡུར་བ་ཡིན་ན། ལྡབ་བཞི་ཡོད་རེད་པས། ལྡབ་བཞི། བྱས་ཙང་M2་དེ་M1་ལས་ལྡབ་བཞི་ཆེ་བ་ཡོད། དེ་ལྡབ་བཞི་ཆགས་ཀྱི་རེད། M1་འདི། བུམ། དུས་ཚོད་རང་གི་གདོས་ཚད་MB། དེ་ལ་ཡ་རྒྱང་ཚད་འདི་བགོས་དགོས། 2D། ལྡབ་གཉིས། འོན་ཀྱང་ངས་རྒྱང་ཚད་ལྡབ་གཉིས་འཁྱེར་ནས་ཆ་སྙོམས་བཟོས་ན་རྣམ་པ་ཚོ་ད་ག་རེ་ཆགས་ཀྱི་རེད་པས། འདྲ་པོ་མ་རེད་པས། 4D་རང་འགྱུར་དང་། བཞི་དེ་ཚོས་ག་རེ་བྱེད་ཀྱི་རེད་པས། འདི་ག་རེ་ཆགས་ཀྱི་རེད། འདི་དང་ཆ་སྙོམས་གཅིག་མཚུངས་ཆགས་ཀྱི་རེད། འདིའི་འཐེན་ཤུགས་དང་འདིའི་འཐེན་ཤུགས་གཅིག་པ་ཡིན། ངས་སྟབས་བདེ་ས་ཞིག་བདམས་ཡོད། གང་ཡིན་ཟེར་ན་རྒྱང་ཚད་འདི་ལ་འདིའི་ལྡབ་གཉིས་ཡོད། རྒྱང་ཐག་རིང་ལོས་སོ་སོས་ག་ཚད་བཞག་ཀྱང་སོ་སོའི་འདོད་པ་རེད། འདིའི་ནང་གི་ས་ཆ་གང་ལའང་འཐེན་ཤུགས་ཡོད་མ་རེད། ས་དོང་འདིའི་ནང་དུའང་ཡོད་མ་རེད། ས་ཆ་ག་པར་ཕྱིན་པ་ཡིན་ན་ཡང་འཐེན་ཤུགས་ཡོད་མ་རེད། གདོས་ཚད་འདིས་རྐྱེན་པས་འཐེན་ཤུགས་ཡོང་གི་མ་རེད། གང་ས་གང་ལ་ཕྱིན་པ་ཡིན་ནའི་སོ་སོའི་འཐེན་ཤུགས་ཆ་སྙོམས་གཅིག་མཚུངས་ཆགས་ཀྱི་ཡོད་རེད། སོང་ཙང་ཁྱེད་རང་ཚོ་རྒྱུ་སྐར་སྟོང་པ་ཞིག་ལ་སླེབས་པ་ཡིན་ན། དེའི་སྟེང་གི་མི་ཚང་མས་མཐའ་འཁོར་ནས་སྐོར་བ་རྒྱག་གི་རེད། རྒྱུ་སྐར་དེའི་གདོས་ཚད་ཚང་མ་དཀྱིལ་ལ་ཡང་འདུས་ཡོད་པ་ནང་བཞིན་བྱས་རྗེས། ཡིན་ནའི་ནང་ལོགས་སུ་ག་རེ་བྱེད་ཀྱི་ཡོད་པ་ཁྱེད་རང་ཚོ་མཁྱེན་གྱི་ཡོད་པས། ཁོང་ཚོ་འདུག་སེ་བྱས་ནས་ལྡིང་འགྲོ་གི་ཡོད། ས་ཆ་གང་སར་འཐེན་ཤུགས་ཉམས་རྗེས་ནུས་མེད་ཆགས་ཀྱི་ཡོད། སྙིང་རྗེ་མོ་མི་འདུག་གས། བྱས་ཙང་ད་འདིའི་སྒང་ལ་ཡ་ག་རེ་བྱེད་ཀྱི་རེད་ལབ་པ་ཡིན་ན་ཚང་མ་ནུས་མེད་ཆགས་ཀྱི་ཡོད། ཆ་ཤས་གང་དུ་ཡོད་ཀྱང་ཁྱད་པར་ཡོད་མ་རེད། ཆ་ཤས་ཚང་མ་ལ་རེད། འཐེན་ཤུགས་ཉམས་ཏེ་ནུས་མེད་ཡག་པོ་ཞིག་ཆགས་ཀྱི་ཡོད་རེད། དེ་དངོས་གནས་སྙིང་རྗེ་མོ་ཅིག་ཡོད་རེད། ང་ཚོ་ཚང་མ་ལོ་ལྟེ་བ་དེ་དང་ཐག་ཉེ་རུ་ཉེ་རུ་སླེབས་པ་ཡིན་ན་གྲུབ་འབྲས་མི་འདྲ་བ་ཡོང་གི་ཡོད་པའི་གནད་དོན་ཞིག་ལ་ཡ་བསམ་བློ་བཏང་ནས་བཤད་དགོས་ཀྱི་ཡོད་རེད། དེ་ཡང་སྐར་མ་ཞིག་རྡིབ་སྐྱོན་ཤོར་བར་ཆ་བཞག་ནས་བཤད་པ་ཡིན་ན། དཔེར་ན་ཁྱེད་རང་སྐར་མའམ། དེའི་སྟེང་ཡ་ལངས་ནས་ཡོད་པ་ཆ་བཞག་འདི་ལ་ཡ། སོ་སོ་ལ་ཡ་ལྗིད་ཚད་ངེས་ཅན་ཞིག་ཡོད། ང་ཚོས་དེ་ལ་གཅིག་ལབ་ཀྱི་ཡིན་ད། འདི་ཁྱེད་རང་གི་ལྗིད་ཚད་རེད། དེ་ག་རེ་ཡིན་པ་མཁྱེན་གྱི་ཡོད་པས། ལྗིད་ཚད་འདི་རང་གི་གདོས་ཚད་ཀྱི་འབྲས་བུ་རེད། སྐར་མ་ཧྲིལ་པོའི་གདོས་ཚད། རྒྱང་ཚད་རང་རྒྱུད་གཉིས་ཀྱིས་བགོས་པ། རྒྱང་ཚད་དེ་ནི་འདི་ནས་འདིའི་བར་གྱི་རྒྱང་ཚད་ཡིན། འགྲིག་སོང་ང་། གལ་སྲིད་འདི་སྐར་མ་ཧ་ཅང་ཆེན་པོ་ཞིག་ཡིན་ན། ལྗིད་ཁོག་དེ་ཚོད་ཀྱིས་ཆེ་བ་ཡོད། གལ་སྲིད་ཆེན་པོ་ཡོད་ན་ལྗིད་ཚད་ཆེ་བ་ཡོད། གལ་སྲིད་རྒྱང་ཐག་རིང་བ་ཡོད་ན་ལྗིད་ཁོག་ཉུང་བ་ཡོད། ད་ང་ཚོས་ག་རེ་བྱེད་དགོས་ཀྱི་ཡོད་རེད་ལབ་ན། སྐར་མ་གཅིག་རྡིབ་སྐྱོན་ཤོར་བ་ཡིན་པ་ཡིན་ན། སྐར་མའི་ཕྱི་ངོས་ཀྱི་ང་ཚོའི་ལྗིད་ཚད་ལ་ཡ་ག་རེ་བྱུང་གི་ཡོད་མེད་ལྟ་དགོས་ཀྱི་ཡོད་རེད། ད་སྐར་མ་རྡིབ་སྐྱོན་ཤོར་ནས་ཕྱེད་ཀ་ཙམ་ལས་ལྷག་མེད་པ་ཆ་བཞག་རེད། སོ་སོ་ད་དུང་ཕྱི་ངོས་དེར་ཡོད་པ་བྱས། གདོས་ཚད་ད་དུང་གཅིག་པ་ཡོད། གལ་སྲིད་སོ་སོས་བག་ལེབ་རྡོག་རྡོག་ཅིག་ཁྱེར་ནས་འདི་བཙིར་ན་ཚགས་དམ་དུ་བཏང་བ་རེད་མ་གཏོགས་གདོས་ཚད་གཅིག་པ་ཡོད། ཚགས་དམ་པ་ཡོད་རེད། རེད་བ། འགྲིག་སོང་ང་། བྱས་ཙང་ང་ཚོ་ད་དུང་གདོས་ཚད་གཅིག་པ་ཡོད། གདོས་ཚད་གཅིག་པ་ཡོད་ཀྱང་། འདི་ལ་ཡོད་པའི་རྒྱང་ཐག་དེ། དེ་སྔོན་ལས་ལྡབ་གཉིས་ཀྱིས་ཐུང་བ་ཡོང་གི་ཡོད་རེད། སོང་ཙང་རང་གི་ལྗིད་ཚད་དེ་ཆེ་རུ་འགྲོ་གི་རེད་པས་ཆུང་དུ་འགྲོ་གི་རེད་པས་གཅིག་པ་སྡོད་ཀྱི་རེད། ད་ང་ཚོས་འདི་ལ་ཡ་ཨང་གྲངས་དགོས་ཀྱི་ཡིན་ད། གདོས་ཚད་འདི་ལ་ཡོད། སྐར་མའི་གདོས་ཚད། ཡིན་ནའི་ལས་རྒྱང་ཚད་ནི། འདི་ལ་ཡོད་པའི་སྔོན་གྱི་རྒྱང་ཚད་ཀྱི་ཕྱེད་ཀ་ཡིན། ཡིན་ནའི་རང་རྒྱུད་མ་ཡིན། ངས་འདུག་བྲིས་ན་འགྲིག་གི་རེད་པས། ངས་འདི་འདུག་བྲིས་ན་འགྲིག་གི་རེད་པས། ཡང་ངས་འདི་འདུག་བྲིས་ན་འགྲིག་གི་རེད་པས། ང་ཚོར་འདི་ལ་ཡོད་པ་དང་གཅིག་པ་མ་རེད་པས། འདི་ལ། བྱས་ཙང་ཕྱི་ངོས་ལ་ཡོད་པའི་ང་ཚོར་ལྗིད་ཚད་ག་ཚོད་ཡོད་རེད་པས། ལྡབ་བཞི་ཐམ་པ་ཡོད་རེད་པས། རང་གི་ལྗིད་ཚད་ལྡབ་བཞི་ཆེ་བ་ཡོང་གི་ཡོད། ཐག་ཉེ་པོར་སླེབས་པ་ཡིན་ན། ཁྱེད་རང་སའི་གོ་ལའི་སྒང་ལ་ཡ་ཕྱེད་ཀ་ཙམ་ཕྱིན་ན་ཁྱེད་རང་ལ་ཡ་ལྗིད་ཚད་ཕྱེད་ཀ་ཙམ་ཡོང་གི་ཡོད་རེད། ནང་ལོགས་ལ་ཕར་འཛུལ་ན། གང་ཡིན་ཟེར་ན་ས་གཞིས་འདུག་འཐེན་གྱི་ཡོད། འོན་ཀྱང་འདི་ལ་ལྗིད་ཚད་འཕར་གྱི་ཡོད། གང་ཡིན་ཟེར་ན་ཐག་ཉེ་པོ་སླེབས་ཀྱི་ཡོད་པ་དང་སོ་སོ་ཕར་འཐེན་མཁན་གདོས་ཚད་མེད། བྱས་ཙང་འཕར་གྱི་ཡོད། གལ་སྲིད་འདི་ཧ་གོ་བ་ཡིན་ན་དྲི་བ་འདི་ལ་ལན་རྒྱབ་ཐུབ་ཀྱི་རེད། སྐར་མ་འདི་རྡིབ་སྐྱོན་ཤོར་ཡོད་ཁུལ་བྱས། ཁྱེད་རང་འདིའི་སྟེང་ལ་ཡ་ཞོན་ཏེ། ཏག་ཏག་འདི་ལ་ཡོད། སྐར་མ་རྡིབ་ནས་བཅུ་ཆ་གཅིག་གི་ཆེ་ཆུང་ཙམ་ཆགས་ཡོད་པ་ཡིན་ན། བྱས་ཙང་དྲིལ་ལ་གཅུས་དགོས་པ་ཡིན་ན། ཕྱི་ཐིག་དེ་ལ་ཡ། ལྡབ་10ས་ཐག་ཉེ་བ་ཡོད། རང་གི་ལྗིད་ཚད་ག་ཚོད་ཆགས་ཀྱི་རེད་པས། གཡས་གཡོན་ལ་ཡ་གྲོས་བསྡུར་བྱེད་དང་། རྣམ་པ་ཚོ་ག་རེ་ཆགས་ཀྱི་རེད་པས། ད་དེའི་ལྗིད་ཚད་ལྡབ་100་ཙམ་ཆགས་ཀྱི་ཡོད། སྐར་མ་དེའི་ཕྱི་ངོས་ལ་ཡ་རང་གི་ལྗིད་ཚད་ལྡབ་100་ཐམ་པ་ཆགས་པ་དང་། ང་ཚོས་གཟའ་སྐར་གྱི་འཁོར་ལམ་ནང་ལ་ཡ་དངོས་པོ་གཡུག་ཡག་ལ་ཡ་དཀའ་ལས་ཁག་རུ་ཁག་རུ་ཁག་རུ་འགྲོ་གི་ཡོད་རེད། ཁག་ཏུ་ཁག་ཏུ། རྗེས་ལ་ང་ཚོས་ག་རེ་སྦྱང་དགོས་རེད་ཟེར་ན། སའི་གོ་ལའི་ཕྱི་ངོས་ལས་དངོས་པོ་ཞིག་གཡུག་ན། སའི་གོ་ལའི་འཐེན་ཤུགས་ལས་ཕར་ཐར་ཡག་གི་ཆེད་དུ། ང་ཚོས་སའི་གོ་ལའི་ཕྱི་ངོས་ལ་ཡ་དངོས་པོ་ཞིག་གཡུག་བྱས་སའི་གོ་ལའི་འཐེན་ཤུགས་ལས་ཕར་ཐར་བར་བྱེད་པ་ལ་ཡ། དངོས་པོ་དེ་སྐར་ཆ་གཅིག་གི་ནང་ལ་ཡ་ཀི་ལོ་མི་ཊར་11.2་འགྲོ་དགོས་ཀྱི་ཡོད་རེད། དེ་ལ་ཡ་བྱོལ་བའི་མྱུར་ཚད་ཟེར་གྱི་ཡོད་རེད། དེ་བཞིན་ཉི་མའི་སྟེང་ནས་དངོས་པོ་ཞིག་ཕར་གཡུག་ན། དེ་ཡང་བསྐྱར་ཉི་མའི་སྟེང་ལ་ཡ་ཕར་མ་ཟགས་པ་བྱས་ཉི་མའི་འཐེན་ཤུགས་ནས་ཐར་བར་བྱེད་དགོས་ཀྱི་ཡོད་ན། རྟག་པར་གནས་པའི་ཉི་མའི་འཐེན་ཤུགས་དེ་ནས་ཕར་ཐར་བར་བྱེད་དགོས་ཀྱི་ཡོད་པ་ཡིན་ན། གཡུག་པའི་དངོས་པོ་དེ་སྐར་ཆ་གཅིག་གི་ནང་ལ་ཡ་ཀི་ལོ་མི་ཊར་620་ཐམ་པ་འགྲོ་ཐུབ་པ་བྱེད་དགོས་ཀྱི་ཡོད། དེ་ལ་ཡ་ཉི་མ་ལས་བྱོལ་བའི་མྱུར་ཚད་ཟེར་གྱི་ཡོད་རེད། ད་དངོས་པོ་གང་ཡང་རུང་བ་ཞིག་གིས་ང་རང་ཚོས་ཕྱི་ངོས་ནས་ཚུར་འདུག་བྱས་བརྩིས་པ་ཡིན་ན། ཚགས་དམ་དམ་དང་རྒྱང་ཐག་ཉེ་རུ་ཉེ་རུ་ཕྱིན་ན། རང་གི་གཡུག་རྩལ་དེ་མགྱོགས་མགྱོགས་གཏོང་གི་རེད་པས། ཡང་ན་དལ་རུ་དལ་གཏོང་གི་རེད་པས། ག་རེ་བསམ་གྱི་འདུག་གས། ག་རེ་རེད་པས། རྣམ་པ་ཚོ་རྒྱུན་ཤེས་བེད་སྤྱོད་གཏོང་དང་། དངོས་ཁམས་ཀྱི་རྒྱུན་ཤེས་ལྟར་ན། དེ་རྒྱུན་ཤེས་རེད་བ། མ་རེད་པས། ཁྱེད་རང་གི་གཡུག་རྩལ་དེ་མགྱོགས་མགྱོགས་གཏོང་དགོས་མ་རེད་པས། ངས་དཔེ་མཚོན་གཞན་ཞིག་བཤད་ཆོག་དཔེ་ཆུང་ཆུང་ཞིག་བཤད་པ་ཡིན་ན། གལ་སྲིད་ང་ཚོའི་ཉི་མ་རྡིབ་པ་ཡིན་པ་ཡིན་ན། རྒྱ་ཁྱོན་ལ་ཡ་ཀི་ལོ་མི་ཊར་3་ལས་ཉུང་བ་ཞིག་ཕར་ཆགས་རྗེས། རྒྱ་ཁྱོན་དེའི་ནང་ལ་ཡ། ཉི་མའི་གྲུབ་ཆ་ཡོངས་རྫོགས་ཀི་ལོ་མི་ཊར་3་དེའི་ནང་ལ་ཡ་ཚུར་བཙིར་ཡོང་གི་ཡོད་པ་ཡིན་ན། ཉི་མའི་འཐེན་ཤུགས་ལས་ཐར་བའི་ཆེད་དུ་དངོས་པོ་ཞིག་གཡུག་ན་མྱུར་ཚད་ག་ཚོད་གཡུག་ཐུབ་པ་དགོས་ཀྱི་ཡོད་རེད་པས། སྐར་ཆ་རེར་ཀི་ལོ་མི་ཊར་300000་གཡུག་ཐུབ་པ་དགོས་ཀྱི་ཡོད་རེད། དེ་ནི་འོད་ཀྱི་མྱུར་ཚད་རེད། གང་ཡིན་ཟེར་ན། ཆ་ཡི་ཁྱད་པར་དེ་ལྟ་བུའི་འཐེན་ཤུགས་ལས་བྱོལ་བའི་མགྱོགས་ཚད་ནི་འོད་ཀྱི་མྱུར་ཚད་དང་མཚུངས་དགོས་རེད། གལ་སྲིད་དེ་ད་དུང་དེ་ལས་ཆུང་བ་ཕར་ཆགས་པ་ཡིན་ན། དེ་ཕར་བཞག་ཞོག་དེའི་ཐོག་ནས་དངོས་པོ་གང་ཡང་འགུལ་སྐྱོད་བྱེད་ཐུབ་ཀྱི་མ་རེད། གཞན་ཕར་ཞོག་འོད་ཀྱང་དེ་ནས་ཕར་བྱོལ་མི་ཐུབ། ད་ལྟ་རང་ཉི་མ་ལ་ལྟོས་དང་། ཧ་ཅང་སྙིང་རྗེ་པོ་འདུག་ག་དེ་ལས་ཆུང་བ་ཆགས་ན། ཨོ། ང་ཚོས་མཐོང་ཐུབ་ཀྱི་མ་རེད། རྒྱུ་མཚན་ནི་འོད་དེ་ཉིད་ཉི་མ་རང་འཇགས་ཐིམ་འགྲོ་གི་རེད། དེ་འདྲ་ཆགས་ན་དེའི་ཕྱི་ངོས་དེ་འཐེན་ཤུགས་ཀྱི་ཁུལ་ཆེན་པོ་ཞིག་རེད། དེ་ལས་ཡོད་པ་དེ་ནི་ནམ་མཁའ་ནག་པོའི་ཆ་ཤས་ཤིག་རེད་ལ། བུ་ག་ནག་པོའི་ཆ་ཤས་ཤིག་ལབ་པ་ཡིན་ན་ཡང་འགྲིག་གི་ཡོད་རེད། དེ་ནི་བུ་ག་ནག་པོའི་ཆགས་སྟངས་རེད། དེ་ནི་རྡིབ་སྐྱོན་ཤོར་བའི་སྐར་མ་ཞིག་ཡིན། འཐེན་ཤུགས་ཀྱི་གནོན་ཤུགས་འོག་ལ་ཡ། རྡིབ་སྐྱོན་ཤོར་བའི་སྐར་མ་དེ་ཆགས་ཀྱི་ཡོད་རེད། དེའི་བྱོལ་བའི་མྱུར་ཚད་དེ་ནི་འོད་ཀྱི་མྱུར་ཚད་དང་གཅིག་པའམ་ཡང་ན་དེ་ལས་མྱུར་བ་ཆགས་ཀྱི་ཡོད་རེད། བུ་ག་ནག་པོ། རྣམ་པ་ཚོ། གཟའ་སྐར་དཔྱད་ཞིབ་པ་ཚོས་ཉི་མ་ནི་ནམ་ཡང་བུ་ག་ནག་པོ་ཆགས་ཀྱི་མ་རེད་ཅེས་གསུང་གི་ཡོད་རེད། གང་ཡིན་ཟེར་ན་དེ་ཆུང་དྲགས་པ་དང་འཐེན་ཤུགས་ཀྱི་གནོན་ཤུགས་ཀྱང་དེ་ཙམ་ཡོད་མ་རེད་ཅེས་ལབ་ཀྱི་ཡོད། བྱས་ཙང་བུ་ག་ནག་པོ་རྣམས་སྐར་མ་ཧ་ཅང་ཆེ་བ་རྣམས་ཀྱིས་གྲུབ་པ་རེད། ཡིན་ནའི་ངས་ཁྱེད་རང་ཚོ་ལ་ཡ་ད་འདིའི་སྐོར་ལ་ཡ་དྲི་བ་སྙིང་རྗེ་མོ་ཞིག་འདྲི་གི་ཡིན་ད། གལ་སྲིད་ང་ཚོའི་ཉི་མ་འདི་བུ་ག་ནག་པོ་ཞིག་ཏུ་གྱུར་བ་ཡིན་པ་ཡིན་ན། སའི་གོ་ལའི་གཟའ་སྐར་འཁོར་ལམ་གྱི་གནས་སྟངས་ལ་ཡ་ཤུགས་རྐྱེན་ག་རེ་ཡོང་གི་ཡོད་རེད་པས། ཁྱེད་རང་ཚོའི་ངོས་ནས་དངོས་ཁམས་རིག་པ་ཟེར་བའི་ཤེས་བྱ་འདི་ཤེས་ཀྱི་ཡོད་བསམ་པའི་བསམ་བློ་འདྲ་བོ་ཅིག་རྟག་ཏུ་སེམས་ནང་ལ་ཡ་འཁོར་གྱི་འདུག་གས། དྲན་པ་ཙམ་མིན་པར་ཤེས་པ་བྱེད་དགོས་རེད། ཐབས་ཤེས་བྱེད་དགོས། ཐབས་ཤེས་བྱེད་དགོས། འདི་ལ་ཡ་ང་ཚོས་ལྗིད་ཚད་གཅིག་བྱས། དེའི་རྗེས་ལ་ཡ་ལྗིད་ཚད་བཞི་བྱས། དེ་ནས་ལྗིད་ཚད་100་ཐམ་པ་རེད། འགྲིག་སོང་ང་། ད་འདིའི་སྒང་ལ་ཡ་སྐར་མ་གཅིག་ཚུར་རྡིབ་སྐྱོན་ཤོར་རྗེས། ཕྱེད་ཀ་ཆགས་ཡོད་པ་བྱས། དེ་ནས་ང་ཚོས་སྐས་འཛེག་སྟེང་ཡར་འཛེགས་པ་དང་། སྐས་འཛེག་རྩེ་དེ་ལ་ཡ་ང་ཚོས་ལྗིད་ཚད་འཇལ་བྱེད་ཀྱི་རྒྱ་མ་གཅིག་བཞག་དེ་ནས་སོ་སོའི་ལྗིད་ཚད་འཇལ། སྐར་མ་ལྗིད་ཚད། ཨོ། སྐར་མ་ལྗིད་ཚད་མང་པོ་ཡོད་པ་དེ་ཚོ་དང་མཉམ་དུ། སོ་སོ་འདི་ནས་ཕར་ཧ་ཅང་ཐག་རིང་པོ་ཡོད་པ་འདི་དང་ལྟེ་བ་འདི་བསྡུར་བ་ཡིན་ན། འདི་དང་བསྡུར་བ་ཡིན་ན། གྲོགས་པོས་ག་རེ་ལབ་ཀྱི་འདུག་གས། གཅིག་པ་རེད་ལབ་མཁན་ག་ཚོད་ཡོད། རེད། འགྲིག་པ་རེད། རྒྱུ་མཚན་ཤེས་ཀྱི་ཡོད་པས། རྒྱུ་མཚན་ནི་སོ་སོའི་གདོས་ཚད་དང་འདིའི་གདོས་ཚད་གཉིས་གཅིག་པ་རེད། འདི་ལ་ཡོད་པ་དང་རྒྱང་ཚད་གཉིས་གཅིག་པ་གཅིག་རྐྱང་རེད། བྱས་ཙང་སོ་སོའི་ལྗིད་ཚད་ལ་ཡ་ཅི་ཡང་ཡོང་གི་མ་རེད། རང་ལ་ཡ་ཡོད་པའི་སྙོམས་རྩིས་ཀྱི་ཆ་ཤས་ཚང་མ་གཅིག་པ་གཅིག་རྐྱང་ཡིན། སྙོམས་རྩིས་ཀྱིས་ང་ཚོའི་བསམ་བློ་གཏོང་སྟངས་ལ་ཡ་ལམ་སྟོན་བྱེད་པ་དང་། བསམ་བློ་ཇི་ལྟར་གཏོང་དགོས་མིན་ལབ་ཀྱི་ཡོད། འདིའི་སྒང་ལ་ཡ་སྐས་འཛེག་གཅིག་ཡོད་པའི་ཁུལ་བྱས། སྐས་འཛེག་རིང་བ་གཅིག་བྱས་ཙང་སྐས་འཛེག་འདི་ཏོག་ཙམ་ཕར་བརྒལ་ཡོད་པ་བྱས། ལྟེ་བ་འདི་ནས་ཕར། དེ་ནས་འགོ་བཙུགས་པ་ནང་བཞིན་བྱས་བྱས། འདི་ལ་ལྗིད་ཚད་ག་ཚོད་ཡོད། འདི་ལ་ཡོད་པ་དང་བསྡུར་བ་ཡིན་ན། གཅིག་པ། གོམ་པ་གཅིག་རང་གི་ཁྱད་པར་ལས་མེད། ད་དངོས་པོ་འདི་རྡིབ་བྱས་བུ་ག་ནག་པོ་ཆགས་པའི་ཁུལ་བྱས། ཕྱོགས་གཅིག་ནས་བྱས་པ་ཡིན་ན་འདི་བསམ་བློའི་སྦྱོང་བརྡར་ཞིག་རེད། ཁྱེད་རང་འདི་ལ་ཡ་སྐས་འཛེག་ཅིག་བཙུགས་ནས། དེ་ག་རང་ལངས་བྱས་བལྟས་ཏེ་དཀོན་མཆོག་མཁྱེན། དེབ་ཀློག་ནས་ཤི་བའི་བུ་ག་ནག་པོ་ཟེར་ཧང་སང་གི་རེད་པ། རེད་པ། ད་ག་རེ་ཆགས་ཀྱི་རེད་པས་ཁྱེད་རང་གི་ལྗིད་ཚད། ག་ཚོད་ཀྱིས་ད་རེས་གཅིག་པ་མ་རེད་ལབ་ཀྱི་ཡིན། ལག་པ་རྐྱོང་དང་། གཅིག་པ་རེད་ལབ་མཁན་ག་ཚོད་ཡོད། ལག་པ་རྐྱོང་དང་། རེད་རེད། ཨོ་ངའི་གྲོགས་པོ་རེད་འདུག་ཨ། འགྱུར་བ་ག་རེ་ཡོང་གི་རེད་པས། འཐེན་ཤུགས་མ་རེད། གཅིག་བྱས་ན་ཉི་མའི་འོད་རེད། ཕལ་ཆེར་ཁྱེད་ཚོ་འཁྱག་གི་རེད། འགྲིག་སོང་ང་། ཡིན་ནའི། དེ་འགྱུར་བ་འགྲོ་གི་མ་རེད། འདི་འགྱུར་བ་འགྲོ་གི་མ་རེད། ལྗིད་ཚད་འགྱུར་བ་འགྲོ་གི་མ་རེད། འགྱུར་བ་འགྲོ་མཁན་གཅིག་པོ་ནི་གདོས་ཚད་འདི་ཚགས་དམ་དུ་འགྲོ་གི་ཡོད། ཡིན་ནའི་སྙོམས་རྩིས་ནང་ལ་དེའི་སྐོར་གང་ཡང་མཚོན་གྱི་ཡོད་མ་རེད། སྙོམས་རྩིས་ཀྱི་རྗེས་ལ་ག་རེ་ཡོད་པ་ཤེས་ཀྱི་ཡོད་པས། ཚགས་དེ་གཅིག་པོ་རེད། ངས་ག་དུས་འཐེན་ཤུགས་སྐོར་ལ་སྐད་ཆ་དྲིས་པ་ཡིན་ནའི། བསམ་གཞིག་བྱེད་རྒྱུ་གཅིག་པོ་དེ་ནི་གདོས་ཚད་ནང་ག་རེ་གཏོགས་ཡོད་མེད་དང་། ཐག་རིང་ལོས་དེ་ཡིན། དེ་གཅིག་པོ་རེད། གལ་སྲིད་འདི་ལ་ཡང་ཨང་གྲངས་ཐོག་ནས་བྱེད་འདོད་ཡོད་པ་ཡིན་ན་G་བྲིས་དགོས་རེད། དེ་བསྟན་ཕྱོགས་འདི་དང་ཕྱོགས་འདི་གཅིག་མཚུངས་ཡོད། ད་ངས་དེ་རང་ལབ་ཀྱི་ཡོད། ཤེས་སོང་ངས། བསམ་བློ་བཏང་སྟངས་སྟོན་གྱི་ཡོད། བྱས་ཙང་ང་རང་ཚོས་ཉི་མ་བུ་ག་ནག་པོ་བསྒྱུར་བ་ཡིན་ན་ལས་ཚང་མ་ལོ་འགྲིག་འགྲོ་གི་རེད། ཉི་མ་སྒོར་སྒོར་ག་རེ་བྱས་ནས་རེད་པས། འཛམ་གླིང་སྒོར་སྒོར་ག་རེ་བྱས་ནས་རེད་པས། རྒྱུ་སྐར་སྒོར་སྒོར་ཡིན་པ་ཤེས་ཀྱི་ཡོད་པས། དེ་དག་གྲུ་བཞི་ཤོ་ཚེར་མོ་ཆེན་པོ་ཞིག་ཡིན་ན་འཐེན་ཤུགས་ཀྱིས་ནང་དུ་འཐེན་འགྲོ་ངེས་ཡིན། འཐེན་ཤུགས་ཀྱིས་ཚང་མ་སྒོར་སྒོར་མ་ཆགས་པར་ནང་དུ་འཐེན་འགྲོ་གི་ཡོད། འཇིག་རྟེན་ཁམས་ཀྱི་སྐོར་ལ་ང་ཚོའི་བསམ་བློ་གཏོང་སྟངས་ཐད་འཐེན་ཤུགས་ཀྱི་བསམ་ཚུལ་དེ་རྨང་གཞི་བྱས་ནས་ཡོད་རེད། གས་ཐོར་ཆེ་བའི་རྣམ་གཞག་དེ་གོ་མྱོང་ཡོད་པས། མི་ལོ་ཐེར་འབུམ་14ནས་20འི་སྔོན་ལ་ཡ་འཇིག་རྟེན་ཁམས་ཀྱི་ས་ཆ་ཚང་མ་གོང་བུ་གཅིག་ཡིན། དེ་ནས། གས་ཐོར་ཕྱིན་རྗེས་ཕར་འཐོར་བ་རེད། ད་ང་ཚོས་འཐེན་ཤུགས་ཀྱི་ཐོག་ནས་དེ་ལ་ཕར་བལྟས་པ་ཡིན་པ་ཡིན་ན། འདི་ལ་གས་ཐོར་ཆེན་མོ་ཡོད་ཁུལ་བྱས། ཆ་ཤས་ཚང་མ་ལོ་ཕར་འཐོར་འགྲོ་བ་དང་འཇིག་རྟེན་ཁམས་ས་ཆ་ཚང་མ་དུམ་བུ་བཞི་ལ་ཡ་གཏོར་ཡོད་པ་བྱས། བསམ་བློ་གཏོང་དུས་སྟབས་བདེ་བ་ཡོང་བའི་ཆེད་དུ། གལ་སྲིད་ང་ཚོས་དཔེ་མཚོན་ལས་སླ་བོ་རྣམས་ཤེས་ཐུབ་པ་ཡིན་ན་ཁག་པ་རྣམས་ལ་ཡང་རིགས་འགྲེ་གཏོང་ཐུབ་ཀྱི་རེད། འདིར་འཇིག་རྟེན་ཁམས་ཀྱི་ཆ་ཤས་དང་འདི་ལ་ཡང་འཇིག་རྟེན་ཁམས་ཀྱི་ཆ་ཤས། འདི་ལ་ཡང་འཇིག་རྟེན་གྱི་ཆ་ཤས། འདི་ལ་ཡང་འཇིག་རྟེན་གྱི་ཆ་ཤས། དེ་དག་ཚང་མ་སོ་སོའི་ཁ་འཐོར་ནས་ཡོད། གཞན་གང་ཡང་ཡོང་གི་མ་རེད། འདི་མ་གཏོགས། འཐོར་འགྲོ་གི་ཡོད། ཆ་ཤས་དེ་དག་དབར་ལ་ཡང་ཕན་ཚུན་འགུག་ཤུགས་ཡོད་རེད་པས། ག་ཚོད་ཡོད་ལབ་ཀྱི་ཡོད། བྱས་ཙང་ད་འདི་ལ་ཡོད་པ་དེ་འདི་འདྲ་ཆགས་ཀྱི་ཡོད་རེད། འདི་འདི་ལ་གུག་པ་དང་། འདི་འདི་ལ་ཡང་གུག་འདི་ཚོ་འདི་ལ་བཀུག་ནས་ཨ་ནི་ག་རེ་བྱེད་ཀྱི་རེད་པས། ཚང་མས་ལྡོག་ཕྱོགས་ནུས་པ་ཐོན་གྱི་རེད། འདི་ཡང་ལྡོག་ཕྱོགས་ནུས་པ། འདི་ལ་ཡང་ནུས་ཤུགས་ཡོད་རེད། འདི་ལ་ཡོད་པའི་འདི་ཚོ་ཚང་མ་ལོ། འཐེན་ཤུགས་ཀྱི་ལྡོག་ཕྱོགས་སུ་ཡང་འགྲོ་གི་ཡོད་རེད། གལ་སྲིད་འཇིག་རྟེན་ཁམས་གས་ཐོར་འགྲོ་བ། དེས་ན། དུས་ཚོད་འདུག་སེ་འགྲོ་བ་དང་འཇིག་རྟེན་ཁམས་མགྱོགས་སུ་འགྲོ་གི་རེད་པས། ཡང་ན་དལ་དུ་འགྲོ་གི་རེད། འཇིག་རྟེན་ཁམས་དལ་དུ་འགྲོ་གི་ཡོད་རེད་པས། གལ་སྲིད་གོང་གི་བསྟན་པའི་དཔེ་མཚོན་འདི་ནོར་མེད་ན་འཇིག་རྟེན་ཁམས་དལ་དུ་འགྲོ་གི་ཡོད་རེད། ཁྱོད་ཚོས་ཤེས་ཀྱི་ཡོད་པ། གནམ་རིག་སྐར་དཔྱད་པ་ཚོས་གནམ་ལ་བརྟག་དཔྱད་བྱས་རྗེས་ཁོ་ཚོས་འཇིག་རྟེན་ཁམས་དལ་འགྲོ་བ་ཤེས་རྟོགས་བྱུང་ཡོད། ག་འདྲས་ལབ་ན། ཁོ་ཚོས་དངོས་པོ་དེའི་ནང་གི་ཐག་རིང་ཤོས་དེ་ལ་ལྟ་གི་ཡོད། ཐག་རིང་ཤོས་དེ། ཐག་རིང་ཤོས་ལ་ཡོད་པའི་དངོས་པོ་དེ་རྒྱང་རིང་ཤོས་དེ་ལ་འགྲོ་དགོས་ཀྱི་ཡོད། ཁྱེད་རང་ཚོས་ཉི་མ་ནས་ཚུར་ང་རང་ཚོ་ལ་ཉི་འོད་འཕྲོ་ཐོན་བྱེད་པ་ལ་ཡང་སྐར་མ་བརྒྱད་འགོར་གྱི་ཡོད་པ་ཤེས་ཀྱི་ཡོད་རེད་པ། རེད་པ། ཁྱེད་རང་ཚོས་ཉི་མ་མཐོང་དུས་སྐར་མ་བརྒྱད་སོང་ཟིན་པ་ཤེས་ཀྱི་ཡོད་པས། དེའི་རྗེས་ལ་ཡང་སྐར་ཆེན་ཆེ་ཤོས་ཨལ་ཕ་སེན་ཊོ་རི་གི་འོད་ལ་ཆ་བཞག་པ་ཡིན་ན། ལོ་བཞི་ཕྱིན་ཚར་བ་རེད། བྱས་ཙང་ཐག་རིང་དངོས་པོ་ལ་ལྟ་དུས་དངོས་པོ་དེ་གནས་པའི་དུས་དེ་རང་ལ་ལྟ་ཐུབ་ཀྱི་མ་རེད། དེ་འདྲ་བྱས་ནས་ཁོང་ཚོས་ཐག་རིང་ཤོས་ལ་ཡོད་པ་དང་རྒྱུན་རིང་ཤོས་སོང་བ་རྣམས་ད་ལྟའི་དངོས་པོ་ལས་མགྱོགས་པ་འགྲོ་གི་ཡོད་པ་ཤེས་པ་རེད། དེའི་དོན་ནི་འཇིག་རྟེན་ཁམས་དལ་དུ་འགྲོ་གི་ཡོད་པ་མ་ཟད། ཚང་མ་ང་ཚོ་ལས་ཕར་ཐག་རིང་དུ་འགྲོ་གི་ཡོད། ད་ག་ནང་བཞིན་འདི་ནི་ལྒང་བུ་གཅིག་དང་འདྲ་བར་ཕར་རྒྱ་སྐྱེད་འགྲོ་བ་དང་མཉམ་དུ་ཐག་རིང་དུ་སོང་ནས་དལ་དུ་དལ་དུ་འགྲོ་བ་འདྲ་བོ་ཡོད་རེད། གཅིག་བྱས་ན་ག་རེ་ཡོང་གི་རེད་ཟེར་ན་འདི་ནང་བཞིན། གས་ཐོར་ཕྱིན་ནས་རྟག་ཏུ་རྟག་ཏུ་རྟག་ཏུ་འགྱུར་བ་མེད་པར་འགྲོ་གི་རེད། ཡིན་ནའི་འདུག་སེ་འགྲོ་སྲིད་ཀྱི་རེད། འཇིག་རྟེན་ཁམས་ཆ་ཚང་། ང་ཚོས་ལོ་ཐེར་འབུམ་100ལྷག་ཙམ་བརྩིས་པ་ཡིན་པ་ཡིན་ན། དེ་ལ་ཡང་འཇིག་རྟེན་ཁམས་ཀྱི་འཕར་ཆག་རྣམ་གཞག་ཟེར་གྱི་ཡོད། ལོ་ངོ་ཐེར་འབུམ་བརྒྱ་ཕྲག་རེ་རྒྱུན་འགོར་ཡོང་གི་ཡོད། ད་སོ་སོའི་ཉིན་ཐོ་དང་། སོ་སོའི་དགའ་སའི་ཅ་ལག་དང་ཤོག་ཚགས་དེ་ཚོ་འཁྱེར་ཡོང་རྗེས། རྣམ་པ་ཚོས་དེ་སྒམ་ཡག་པོ་ཞིག་གི་ནང་ལ་ཡར་ཕར་བླུགས། བང་སྒྲ་དེ་ཡོང་དུས་འདུག་སེ་ཕར་ཚུར་འགྲོ་དུས་ག་ཚོད་ལྷག་གི་རེད་པས། གལ། གུ་ཆི། ད་དེའི་རྗེས་ལ་ཡང་ང་ཚོས་ཟིན་ཐོ་ཙམ་ཡང་འཇོག་ཐུབ་ཀྱི་མ་རེད། ང་རང་ཚོ་ལ་ཡོད་པ་ཚང་མ་རྩ་བ་ཉིད་ནས་རྩ་མེད་དུ་ཆགས་འགྲོ་གི་རེད། རྡུལ་ཕྲན་ཆ་ཚང་ལོ་ཏག་ཏག་རྩ་དེད་ཆགས་འགྲོ་གི་རེད། ཕྱིར་འཐོར་བ་དང་དེ་མིན་ཕྱོགས་གཞན་ལ་འཐོར་ནས་ཆ་ཚང་གཞི་ནས་བསྐྱར་ཟློས་བྱེད་དགོས་རེད། སྒྲུང་དང་གནས་ཚུལ་ཆ་ཚང་བ། རྗེས་སུ་གཅིག་བྱས་ན་ཕྲན་བུ་མི་འདྲ་བ་ཆགས་སྲིད། གཅིག་བྱས་ན་ཆགས་ཀྱི་མ་རེད། ད་ཇི་ལྟར་ཤེས། ཤེས་ཀྱི་མེད། དེ་ནང་བཞིན་ང་ཚོས་ཐེངས་ག་ཚོད་བྱུང་ཡོད་མེད་ཀྱང་ཤེས་ཀྱི་མེད། ཤེས་ཀྱི་ཡོད་མ་རེད། དེ་ལ་ང་ཚོས་བསམ་བློ་གཏོང་གི་ཡོད། དེ་ཚོ་བསམ་ཚུལ་ཆེན་པོ་རེད། སྣོད་ཀྱི་འཇིག་རྟེན་ཧྲིལ་བོའི་ནང་ལ་ཡ་ག་རེ་བྱུང་གི་ཡོད་རེད། དངོས་པོ་དེའི་རིགས་ཐོག་ཉིན་ལྟར། ལས་ཀ་བྱེད་མཁན་དང་དེ་བལྟས་མཁན་གནམ་རིག་དངོས་ཁམས་རིག་པ་དང་གནམ་རིག་སྐར་དཔྱད་པ་ཚོ་རེད། ཉིན་གུང་ཁ་ལག་ཟ་གི་ཟ་གི་དེ་ལ་ལས་ཀ་བྱེད་ཀྱི་ཡོད་རེད། དངོས་གནས་ཡ་མཚན་པོ་རེད། འོན་ཀྱང་དངོས་པོ་འདི་འདི་ནང་བཞིན་བསམ་བློ་གཏོང་སྐབས་ཐག་རིང་པོ་དང་ཆེན་པོ། དེས་རྨོངས་པ་སེལ་གྱི་ཡོད། གང་ཡིན་ཟེར་ན་ང་ཚོས་དངོས་པོ་དེ་ཆ་ཚང་ག་རེ་ཡིན་མིན་ཤེས་ཐབས་ཀྱི་འབད་བརྩོན་བྱེད་དགོས་ཀྱི་ཡོད། འདི་ལ་བང་སྒྲ་ཆེན་པོ་ཡོད། ས་ཆ་འདི་ལ་ཡ་ཏག་ཏག་ང་ཚོས་ཚོན་རིས་ཅིག་འབྲི་གི་ཡིན། འདི་ལ་ཡ་བང་སྒྲ་ཆེན་པོ་དང་། དེའི་རྗེས་ལ་ཡ་མི་ལོ་ཐེར་འབུམ་50་དང་། 100་ཡོད་རེད། རེད་པ། འགྲོ་བ་མིའི་རྒྱུན་འཁོར་དེའི་ནང་ལ་ཡ་མེ་སྟངས་འཛིན་བྱེད་སྟངས་ཤེས་པའི་དུས་ཚོད་དེ་ག་དུས་རེད་པས། འདི་ཙམ་ལ་ཡ་སླེབས་དུས། དེ་ད་ག་ཙམ་ལ་ཡ་རེད། ད། ཚོན་རིས་དེ་འདི་ཙམ་ལ་སླེབས་པའི་དུས་ཚོད་དེ་ལ་ཡ་འགྲོ་བ་མིས་མེ་སྤར་སྟངས་ཤེས་པ་རེད། ད་འགྲོ་བ་མི་ཟེར་མཁན་དེ་ག་པར་ཡོད་རེད་པས། འདི་ཙམ་ལ་ཡོད་རེད། རེད་པ། ང་རང་ཚང་མ་ལ་བྲག་ཕུག་ནང་ལ་ཡ་ཡོད་པའི་སྐབས་ནི། ད་ང་ཚོ་འདི་འདྲ་བོ་རེད། ད་ང་ཚོ་འདི་ཕར་འགྲོ་དགོས། འཁོར་རྒྱུག་གཅིག་གི་ནང་ལ་ཡ། ངས་ཁྱེད་རང་ཚོ་ལ་ཡ་དྲི་བ་ཅིག་ཡོད། ག་རེ་ཆགས་ཀྱི་རེད་པས། ཨོ། ང་ཚོ་ག་རེ་ཆགས་ཀྱི་རེད་པས། ང་ཚོ་འདི་ལ་ཡ་སླེབས་ན། ང་ཚོ་ལ་གལ་ཆེན་པོ་ག་རེ་ཆགས་ཀྱི་རེད་པས། ང་ཚོས་ཕན་ཚུན་འབྲེལ་བ་ག་འདྲས་བྱེད་ཀྱི་ཡིན་པས། བང་རིམ་ཅན་གྱི་དངོས་པོ་དེ་ཚོའི་ཁྲོད་ང་ཚོའི་ལྟ་སྟངས་ག་འདྲ་བོ་ཆགས་ཀྱི་རེད་པས། ང་རང་ཚོ་འདི་ལ་ཡ་སླེབས་ན། ངས་ཁྱེད་རང་ཚོ་ལ་ཡ་སེམས་ཀྱི་སྦྱོང་བརྡར་ཞིག་སྤྲོད་ཀྱི་ཡིན། ཤོག་ལྷེ་ཞིག་ཡར་ལག་པས་ལེན་དང་། ཤོག་བུ་དེའི་སྟེང་ལ་ཡ་དཀོན་མཆོག་གསུམ་གྱི་མཚན་ཉིད་ཡང་དག་པ་ཞིག་ཁྱེད་རང་ཚོས་བྲིས་དང་། དཀོན་མཆོག། མི་སོ་སོ་ལ་ཡ་གོ་བ་འདྲ་མི་འདྲ་མང་པོ་ཡོད། དཀོན་མཆོག་གི་མཚན་ཉིད་ཡང་དག་ཞིག་བྲིས་དང་། མཚན་ཉིད་ཟེར་བའི་སྐབས་ལ་དཀོན་མཆོག་ཟེར་དུས་ང་ཚོས་ག་རེ་ལབ་དགོས་རེད་ཟེར་ན། ཚོར་བ་དང་རྣམ་ཤེས་ཤིག་ཡིན་ཏེ། གང་ཞིག་བྱེད་ཐུབ་མཁན་ཞིག་དང་། གཞན་དག་གི་སེམས་ཤེས་ཐུབ་པ་རེད་བ། དུས་ཚོད་གཅིག་ལ་ཡ་ས་ཆ་ག་ས་ག་ལ་སླེབས་ཐུབ་མཁན་ཞིག། འདི་དེ་བྱེད་ཐུབ་མཁན། དེ་དེ་བྱེད་ཐུབ་མཁན། གང་ཡིན་ཀྱང་བྱེད་ཐུབ་མཁན་ཞིག་ལ་ཟེར། རྣམ་པ་ཚོ་དེ་འདྲ་ཞིག་ལ་ཡ་ངས་དཀོན་མཆོག་ཟེར་གྱི་ཡོད། འགྲིག་སོང་ང་། ད་དེ་མར་བྲིས་དང་། བྲིས་མགྱོགས་དེ་བླངས་རྗེས། ཅོག་ཙེ་ནང་བླུགས་བཞག། སྒུག་དང་། ངས་ཚོད་བཤད་བྱས་ན། མི་མ་འདྲ་བའི་ཉིན་མོ་དེ་སླེབས་ཀྱི་རེད། བྲིས་པ་དེ་ལ་ཡ་བལྟས་རྗེས། ཁོང་ཚོས། ང་ཚོས་འདི་དག་ཚང་མ་ལོ་བྱེད་ཐུབ་ཀྱི་ཡོད། ང་ཚོ་ཚང་མས་ད་ལྟ། གལ་སྲིད་དེ་བདེན་པ་ཡིན་ན། དེའི་རྗེས་ལ་ཡ་ག་རེ་ཆགས་ཀྱི་རེད་པས། དེ་ལ་བསམ་བློ་གཏོང་ཨ།